སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བཀའ་དང་ཞབས་སུ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་བཀའ་དང་ཞབས་སུ་བསྟན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བ་བདེ་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། སྟོན་པ་བཅོམ་ལྡན་འདས་དེ་བཞིན་གཤེགས་པ་དགྲ་བཅོམ་པ་ཡང་དག་པར་རྫོགས་པའི་སངས་རྒྱས་རིག་པ་དང་ཞབས་སུ་བསྟན་པ་བདེ་བར་གཤེགས་པ་འཇིག་རྟེན་མཁྱེན་པ་སྐྱེ་བ་བདེ་བ་ཁ་ལོ་སྒྱུར་བ་བླ་ན་མེད་པ་ལྷ་དང་མི་རྣམས་ཀྱི་སྟོན་པ་སངས་རྒྱས་བཅོམ་ལྡན་འདས་དཔལ་རྒྱལ་བ་ཤཱཀྱ་ཐུབ་པ་ལ་ཕྱག་འཚལ་ལོ། མཆོད་དོ་སྐྱབས་སུ་མཆིའོ། གང་ཚེ་རྐང་གཉིས་གཙོ་བོ་ཁྱོད་བལྟམས་ཚེ། ས་ཆེན་འདི་ལ་གོམ་པ་བདུན་སྤོས་ནས། ང་ནི་འཇིག་རྟེན་འདི་ན་མཆོག་ཅེས་སོ། དེ་ཚེ་མཁས་པ་ཁྱོད་ལ་ཕྱག་འཚལ་ལོ། རྣམ་དག་སྐུ་མངའ་མཆོག་ཏུ་གཟུགས་བཟང་བ། ཡེ་ཤེས་རྒྱ་མཚོ་གསེར་གྱི་ལྷུན་པོ་འདྲ། འགྲོ་བ་འཇིག་རྟེན་གསུམ་ན་བླ་མེད་མགོན་པོ་མཆོག་ཉིད་ཁྱོད་ལ་ཕྱག་འཚལ་ལོ། མཚན་མཆོག་ལྡན་པ་དྲི་མེད་ཟླ་བའི་ཞལ། གསེར་མདོག་འདྲ་བ་ཁྱོད་ལ་ཕྱག་འཚལ་ལོ། སྒྱུ་འཕྲུལ་ཤེལ་འདྲ་སྲིད་པ་གསུམ་ན་བཞིན། ཡོངས་སུ་འགྲོ། དེ་ནི་སངས་རྒྱས་བསྟན་པ་ཡིན། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། དེ་བཞིན་ཆོས་རྣམས་འདི་དག་དང་། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་ཀུན་གྱི་དགྲ། རྣམས་དང་བཅས་པའི་ལྷ་སྒྲུབ་པའི། སྲིད་པའི་མཚོ་ལས་སྒྲོལ་བར་བགྱིའོ། འགྲོ་ལ་ཕན་ཕྱིར་རྡོ་རྗེ་རབ་བསྒྲེངས་པས། སྤངས་རྟོགས་རྒྱལ་བ་མཆོག་བརྙེས་ལྷ་ཡི་ལྷ། རྟེན་འབྱུང་ཐམས་ཅད་འགྲོ་རྣམས་འདྲེན་མཛད་པ། ཐུབ་པ་སྨྲ་བའི་ཉི་མ་མགོན་ཕྱག་འཚལ། རྒྱ་ཡན་གོང་ལྡན་མཐའ་བྲལ་དེ་ཉིད་དེ། རྟེན་འབྱུང་རིག་ཚུལ་ཟབ་མོའི་རྩལ་རྒྱས་པ། ཇི་སྙེད་ཐུབ་བསྟན་ཉི་ཤུ་མེད། མཁྱེན་བརྩེ་གདུང་དྲུག་ཞབས་ལ་གསོལ་བ་འདེབས། རྒྱལ་སྲས་ཐུབ་དབང་སྐྱེས་ཆེན་གྲུབ་པའི་མཆོག། ཕྱི་ནང་གྲུབ་མཐའ་རྒྱ་མཚོའི་བ། བློ་གྲོས་གཞུང་འཛིན་མཁའ་ཁྱབ་དེ་ཡོངས་རྫོགས་མཛོད། དགེ་ལྡན་ཞི་བ་འཚོ། གངས་ལྗོངས་དྲི་མེད་སྒྲོན་མེའི་མཚན་མཛད་པ། པདྨའི་ངང་ཚུལ་ཞབས་ལ་གསོལ་བ། བྱམས་པའི་རྗེས་སུ་བདེ་ཆེན་དེ་ནི་མངོན། ལེགས་པར་སྤེལ་མཁས་རྒྱ་ཆེའི་ལམ་སྟོན། རྒྱལ་བའི་ཀློང་ཆེན་འཛམ་གླིང་ཤིང་རྟའི་སྲོལ། ཇི་སྲིད་ཐོགས་མེད་མཆོག། སློབ་དཔོན་དབྱིག་གཉེན་ཞབས་ལ་གསོལ་བ། ཐུབ་པའི་གཞུང་ལུགས་མངོན་རྟོགས་རིགས་པ་ཡི། བསྟན་བཅོས་ཟད་མེད་སྒོ་བརྒྱ་ལས། རྣམ་དཔྱོད་བློ་མིག་འབྱེད་མཛད་ཚད་མ་པ། ཕྱོགས་ཀྱི་གླང་པོའི་ཞབས་ལ་གསོལ་བ་འདེབས། ཆོས་ནོར་དྲི་མེད་ལེགས་པར་ལེགས་དབང་ཞིང་། མདོ་སེམས་ས་སྐྱའི་ལམ་ཀུན་རིགས་ལམ། ངེས་དོན་རྨད་བྱུང་ཆོས་ཚུལ་སྟོན་མཁས་པ། ཆོས་ཀྱི་གྲགས་པའི་ཞབས་ལ་གསོལ་བ། ཐོགས་མེད་སྐུ་མཆེད་ལེགས་འོངས་ཤེར་ཕྱིན་མཛོད། སྐྱོན་མེད་མཐའ་བྲལ་དབུ་མའི་སྲོལ་འབྱེད། རྒྱན་གྱི་གཞུང་དོན་ལྟ་བའི་སྒྲོན་མེ་པ། འཕགས་པ་སྤྱན་རས་ཞབས་ལ་གསོལ་བ། ཡོན་ཏན་ཆེ་ལ་རྒྱལ་བའི་ལུང་བསྟན་དང་། མི་ཕམ་མགོན་པོའི་མན་ངག་ཇི་བཞིན་མཛོད། ཡོངས་རྫོགས་ཤེས་བྱའི་གཞུང་མཆོག་གསལ་མཛད་པ། སློབ་དཔོན་སེང་གེ་བཟང་པོ་གསོལ་བ། འདུལ་བ་འབུམ་སྡེའི་དགོངས་དོན་ལེགས་སྟོན་ཞིང་། ཐམས་ཅད་ཡོད་སྨྲའི་བློ་ཆེན་སོ་སོ་དང་། མ་ནོར་ལེགས་མཐོང་གདེང་གི་མཆོག་གྱུར་པ། ཡོན་ཏན་འོད་ཀྱི་ཞབས་ལ་གསོལ་བ། ལ་སོགས་ཡོན་ཏན་ནོར་བུའི་མཛོད་འཛིན་ཅིང་། ཇོ་བོ་ཨ་ཏི་ཤ་ལ་གསོལ་བ་འདེབས། བསྟན་དང་འཛམ་གླིང་རྒྱན་གྱུར་མཁས་པའི། ངོ་མཚར་ལེགས་བཤད་འབྱུང་གནས་མཆོག་རྣམས་ལ། མི་ཕྱེད་དང་བའི་ཡིད་ཀྱིས་གསོལ་བཏབ་པས། བདག་རྒྱུད་སྨིན་ཅིང་གྲོལ་བར་བྱིན་གྱིས་རློབས། གཞི་ཡི་གནས་ཚུལ་དེ་ཉིད་དོན་ཤེས། བདེན་བཞིའི་གོ་བ་མཆོག་ཐོབ་ཇི་བཞིན་ཉིད། ཚད་མས་དྲངས་པའི་སྐྱབས་གསུམ་འདས་པ། ཐར་ལམ་རྩ་བ་ཚུགས་པར་བྱིན་གྱིས་རློབས། སྡུག་ཀུན་ཉེ་ཞི་ཐར་པ་དོན་གཉེར། ངེས་འབྱུང་བློ་དང་འགྲོ་རྣམས་སྐྱོབ་འདོད་པས། མཆོག་ལྡན་ཐུབ་པའི་སྙིང་རྗེའི་རྩ་བ། འཇིགས་མེད་བྱང་སེམས་འབྱོངས་པར་བྱིན་གྱིས་རློབས། ཤིང་རྟ་ཆེན་པོའི་གཞུང་གི་དོན་རྣམས་ལ། ཐོས་བསམ་སྒོམ་པའི་ཕ་རོལ་ཕྱིན་པ་དང་། རྡོ་རྗེ་ཐེག་པའི་ས་ནི་ལམ་ཀུན་ལ། བརྙེས་པ་དེ་ལ་བརྙེས་པར་བྱིན་གྱིས་རློབས། སྐྱེ་ཞིང་སྐྱེ་བའི་ལྷ་གསུམ་བསྟེན་པའི་རྟེན། ལས་རྟོགས་ཤེས་དང་གྲུབ་པའི་ལུང་དུ་ནི། འཛིན་ཅིང་སྤེལ་ལ་ཤིང་རྟ་ཆེ་རྣམས་ལ། མཚུངས་པར་བསྟེན་ལ་བྱ་བ་བྱེད་པར་ཤོག། དུས་དེ་ཀུན་ཏུ་ཐོས་བསམ་བཤད་སྒྲུབ་ཀྱི། བྱ་བས་དུས་མཐར་སློབ་ཚོགས་ཡོངས་སྤངས་ཏེ། དམ་པའི་སྐྱེས་བུ་རབ་ཏུ་བྱུང་བ་ཡིས། འཛམ་གླིང་ས་ཆེན་རྟག་ཏུ་མཛེས་གྱུར། དེ་མཐུས་མདོ་སྔགས་ཡོངས་རྫོགས་ས་ལ་བགྲོད། དོན་གཉིས་ལྷུན་གྲུབ་རྣམ་མཁྱེན་རྒྱལ་བའི། གོ་འཕང་མྱུར་བ་ཉིད་དུ་ཐོབ་གྱུར་ནས། ནམ་མཁའ་ཇི་སྲིད་འགྲོ་བའི་དོན་བྱེད་ཤོག། འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྦྱིན་གཏོང་མཁས་པ་བཟང་པོས་སངས་རྒྱས་དང་། གང་ལ་གང་འདུལ་དེ་ལ་དེ་སྟོན། བཙུན་པ་སྤྱན་རས་གཟིགས་ལ་འདུད། མཆོག་དང་ཐུན་མོང་གི་དངོས་གྲུབ་ཐམས་ཅད་གྲུབ་པ། འཁོར་ལོ་བཞི་བ་སྤུའི་བུ་ག་ནས་ཕྱིར་འཕྲོས་པས་སྟེང་གི་སྒོ་ཁང་གི་ཕྱིར། སླར་ཡང་འབྱུང་བའི་དངོས་གྲུབ་ལས་འོད་ཟེར་ཆེན་མཁའ་འགྲོའི་འཁོར་ལོ་བཞི་རྣམས་ཐམས་ཅད་ཀྱང་དབྱིབས་སྒོ་ངའི་རྣམ་པ། ཟླུམ་པོར་ཇི་ལྟར་བྱུང་བ་སྲ་ཞིང་མཁྲེགས་པའི། རླུང་གིས་ཀྱང་གཞིག་པར་མི་ནུས། ལྷ་དང་ཐམས་ཅད་ཨུཏྤ་ལ་སྔོན་པོ་མེ་ ཏོག་སྔོན་མོ་ལྟ་བུ་འགྲོ་བ་ལས་འདི་ནི་རྒྱལ་བ་སྲས་བཅས་ལ་དད་པས་འབུལ་བའི་འགྲོ་བ་འདི་དག་ཀུན། བཅོམ་ལྡན་འདས་ཟས་ལ་སྤྱོད་པར་ཤོག། རྒྱལ་བའི་མདུན་དུ་བྱང་ཆུབ་སངས་རྒྱས་ཏེ། རྒྱལ་བའི་སྐུ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གཞིས་བྱེས་འབའ་ཐང་སེར་སྐྱ་མི་མང་སྤྱི་མཐུན་ནས་བརྟན་བཞུགས་ བརྗོད་པ་འདི་འབུལ་ཞུ་ཁ་ཅིག་མི་འདྲ་ཞེས་པ་དགོངས་སུ་དེ་ཞེས། དྲང་སྲོང་བསྟན་པའི་དབྱངས་ཅན་མ་ཐུབ་མན་དཱ་ར་ཡི་ཕྲེང་བ། མངོན་མཐོ་མཐུས། བཀྲ་ཤིས་བདེ་ལེགས་ཀྱི་སྒོ་ལྕགས་ཡངས་པར་ཕྱེ། རང་ཅག་ཁ་བ་རི་པ་ན། མེ་ཏོག་གང་ལ་ཕོག་པའི་ལྷ་སྐལ། འཕགས་མཆོག་འཇིག་རྟེན་དབང་ཕྱུག་ངེས་དོན་རྟོག་མེད་གཞུང་བསྐལ་པ་འཛིན། ཞེས་བྱ་བའི་དུས་སུ། དེ་བཞིན་གཤེགས་པ་འོད་ཟེར་ཀུན་པ། དཔལ་བརྩེགས་ཀྱི་རྒྱལ་བའི་མངོན་པར་རྫོགས། རྒྱལ་བའི་མངོན་པར་རྫོགས་པར་སངས་རྒྱས་ཀྱི་ལམ་ལ་འགོད་པར་གྱུར་ཅིག་འགོད་པར་གྱུར་ཅིག་ཅེས་སུ། ཐུགས་དམ་བཅས་པ་བཞིན་དུ་སྐུའི་བཀོད་པ་བསམ་གྱིས་མི་ཁྱབ། འགྲོ་བའི་དོན་མཛད་ཚུལ་འགྲོ་བའི་དོན་མཛད་ཚུལ་བརྗོད་ཀྱིས་མི་ལང་། དེ་ཡང་འཇམ་མགོན་ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆེན་པོའི་གསུང་ལས་ས་གསུམ་འགྲོ་བའི་རེ་སྐོང་དངོས་གྲུབ་སྟེར་ལེགས་བཤད་འོད་སྟོང་འགྱེད་པའི་ཉི་མ། ཡོན་ཏན་ཆ་ཤས་ཀུན་རྫོགས་འོད་དཀར་དཔལ་ལྡན་བླ་མ་ལུས་ཅན་བསོད་ནམས་ཀྱི། ཞེས་གསུངས་པ་ལྟར། འགྲོ་བ་མཐའ་དག་ལ་དགོས་འདོད་ཡིད་བཞིན་དུ་སྩོལ། མཆོག་ཐུན་དངོས་གྲུབ་ཉིན་བྱེད་གཏེར་ཆེན་པོ་ལེགས་བཤད་འོད་སྟོང་ཉི་མ་ཞིག་ལ་སོགས་སྤྲུལ་བསྟན་པའི་ཉི་མ་གསང་གསུམ་ཕྲིན་ལས་དང་བཅས། ཡོན་ཏན་གྱི་ཆ་ཤས་ཡོངས་སུ་རྫོགས། ཟླ་བའི་དཀྱིལ་འཁོར་ཀུན་ནས་གང་ལྷ་དང་བཅས། འཛམ་གླིང་སྐྱེ་འགྲོ་མཐའ་དག་གི། བསྟོད་བསྔགས་ཀྱི་མེ་ཏོག་ལན་བརྒྱར་འཐུ། གནས་གཅིག་པུ་བཞུགས་གྱུར་རབ་འབྱམས་ཞིང་གི་རྡུལ་ཚོགས་མངའ་བ། ཀུན་གྱི་མཁྱེན་བརྩེ་ནུས་པའི་ཡོན་ཏན་མཐའ་དག་ངོ་མཚར་མཚན་དཔེའི་ཟ་མ་ཏོག་ཏུ་ཚོམ་བུ་སྤུངས་པའི་ཚོམ་བུར། སྲིད་ཞིའི་ཉེས་སྐྱོན་མཐའ་དག་སེལ་བར་མཛད། བསྟན་པའི་སྒྲོན་མེ་ཕན་བདེའི་ལམ་བཟང་ཚུལ་བཞིན་དུ། གསལ་བར་སྟོན་པ། གསལ་བའི་སྟོན་པ་ཆེན་པོ། ཐབས་མཁས་དང་ཐུགས་རྗེའི་གྲིབ་བསིལ། སྣུམ་པའི་ལུས་ཅན་མཐའ་དག་ཉོན་མོངས་པའི་ཚ་གདུང་ལས་སྐྱོབ་པར་མཛད་པ། འཕགས་མཆོག་འཇིག་རྟེན་གསུམ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་རྗེ་བཙུན་འཇམ་དཔལ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོའི་ཞབས་མཐིལ་འཁོར་ལོའི་མཚན་བཟང་མི་འཇིགས་གདུང་ལྔས་གཏིབས། གསེར་གྱི་ཁྲི་འཕང་མངོན་མཐོའི་དྲུང་དུ་སྒོ་སྲུང་ར་གོས། གངས་ལྗོངས་སཱ་ལུའི་ལྗོངས་ཀྱི་ཤར་ངོས། སཱ་ལུའི་ལྗོངས་ཀྱི་ཤར་ངོས་སུ། ས་ངོས་སུ་གནས་ཆགས་པའི་འདུ་ཁང་ཞིག་བཞེངས་པ་དེ། སྔར་བཞིན་སྔར་གྱི་སེར་སྐྱ་མི་མང་། ལུས་ཀྱི་ཁྲི་ཤིང་ས་ལ་ཕོག་ཅིང་དད་འོས། དང་འོས་དང་འོས་འོས་ཀྱི་རོལ་མོ། ངོ་བསྟོད་བྱེད། ངོ་བསྟོད་བྱེད་ཅེས་སོ། གཉིས་ཀ་འདབ་མ་གཉིས། གཉིས་ཀ་ཆོས་ཀྱི་འཁོར་ལོ་མཛད་བཞིན་དུ་བཀོད། བཅོས་མིན་གུས་ཕྱག་གི་དངོས་པོ་འབུམ་ཕྲག་དང་བཅས། ཚོགས་ཇི་བཞིན་དུ་འདུས་པའི་འདི་ཉིད། དེ་ཡང་ཇི་སྐད་དུ་བཀའ་གདམས་གླེགས་བམ་ཕྱག་རྡོ་རྗེ་ཅན་གྱི་བྱང་ཤོག་ནས་བོད་ཀྱི་བོད་ཀྱི་བྱ་བ་ཡི་གནས་བོད་ཀྱི་བོད་ཀྱི་བྱ་བ་ཡི་རི་མཐོན་པོ་རྣམས་ཀྱི་དཀར་ཡོལ་མཚོ་སྔོན་པོ་གཡུ་ཡི་མི་འདྲའི་གངས་དཀར་པོ་ཤེལ་གྱི་རྒྱུ་ནི་སྤང་སེར་པོ་གསེར་གྱི་ལྷུན་པོ། དྲི་ཞིམ་པོ་དྲི་ཞིམ་པོ་སྤོས་ཀྱི། དྲི་ཞིམ་པོ་སྨན་གྱི་བདུག་པའི་ཡུལ། སྟོན་བཀྲ་བ་གསེར་གྱི་མེ་ཏོག་སྟོན་བཀྲ་བ་གསེར་གྱི་མེ་ཏོག་ལ་གི་བ་བཀྲ་བ་ཡི་མེ་ཏོག་ཡུལ། ཀྱི་གངས་རི་སྔོན་པོ་ཅན། གནས་དེ་ན་ཁྱེད་ཀྱི་ཞིང་ཁམས་ཡོད། ཞིང་དེ་ན་ཁྱེད་ཀྱི་གདུལ་བྱ་ཀྱི་ལུང་གི་བསྔགས་པ་ཡིན། ལུང་གི་བསྔགས་པ་འཕགས་མཆོག་འཇིག་རྟེན་སོགས་ཀྱི་རྗེས་སུ་ཀྱི་ལུང་གི་བསྔགས་པ་བཞིན་འཕགས་མཆོག་འཇིག་རྟེན་མགོན། འཇིག་རྟེན་མགོན་པོ་12ནས་བསྐལ་པ་གྲངས་མེད་པའི་སྔ་རོལ། ཨ་ལ་མངའ་རིས་ནས་བོད་གངས་ཅན་གྱི་ལྗོངས་འདིར་བདུད་བཞིའི་ཕྱག་མཚན་དུ་བཞེས་རྒྱུའི་ཐུགས་བསྐྱེད། ཐོག་མར་མི་ཡི་འགྲོ་བ་སྤེལ་བ་ནས་བཟུང་། རྒྱལ་བློན་སེམས་དཔའ་དང་རིས་སུ་མ་ཆད་ དཔལ་འབྲུག་གཏེར་སྟོན་སོགས། སྤྲུལ་པའི་རོལ་གར་མཐའ་ཡས་པའི་རྣམ་པར་བྱོན་ཅིང་། ལྷ་ཐོ་རི་གཉན་བཙན་གྱི་སྐབས་བོད་དུ་དམ་པའི་ཆོས་ཐོག་མར་དབུ་བརྙེས་པ་དང་། ཆོས་རྒྱལ་མེས་དབོན་རྣམ་གསུམ་གྱི་སྐུ་ཡི་སྐྱེ་བ་བཞེས། རྒྱལ་ཕྲན་མཐའ་དག་གཅིག་ཏུ་བསྡུས་ཏེ། བླ་སྲོག་སྟོབས་དང་མངའ་ཐང་དགུང་ལ་ཉེ་བ་སོགས་ཆོས་སྲིད་གཉིས་ཐད་ཀྱི་བོད་ཀྱི་རྒྱལ་རབས་ལོ་རྒྱུས་ནང་དར་འཕེལ་གྱི་རྩེ་མོར་སོན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དང་། རྒྱལ་བ་འབྲོམ་སྟོན་པ་སོགས་ཀྱི་སྐུ་ཡི་སྐྱེ་བ་བཞེས། བཀའ་གདམས་པའི་བསྟན་པའི་སྲོལ་གཏོད་དང་བཅས་པ། རྒྱལ་བ་ལ་སོགས་རྒྱལ་བ་ཐམས་ཅད་མཁྱེན་པ། དགེ་འདུན་གྲུབ་པ་ནས་བཟུང་མདོ་འཛིན་དབུ་མའི་ཕྱག་གཡས་སྐུ་ཡི་ཕྲེང་བ་རིམ་པར་བྱོན་པ་རྣམས་ཀྱིས་བོད་གངས་ཅན་གྱི་ལྗོངས་སུ་ཆོས་སྲིད་ལུགས་ཟུང་གི་མཐའ་དབུས་ཁྱབ་པར་མཛད་ཅིང་ལྷག་པར་དུ་རྒྱལ་མཆོག་སྐུ་ཕྲེང་ལྔ་པ་རྗེ་བློ་བཟང་ངག་དབང་བློ་བཟང་རྒྱ་མཚོ་མཆོག་གིས་བོད་ལྗོངས་རྒྱལ་བསྟན་ཆབ་སྲིད་ཡོངས་རྫོགས་ལ་མངའ་འབྱོར་ཏེ། བོད་ཆོལ་ཁ་གསུམ་གྱི་བོད་ཆོལ་ཁ་གསུམ་ཡོངས་སུ་རྫོགས་པ། གཞུང་དགའ་ལྡན་ཕོ་བྲང་པ་ཆེན་པོའི་ལུགས་ཟུང་ཆབ་སྲིད་གདུགས་དཀར་ཡོལ་གཅིག་གི་གྲིབ་བསིལ་འོག་ཏུ་བདེ་བར་བསྐྱངས་ཐུབ། ཧོར་སོག་དང་རྒྱ་ནག་གི་ཡུལ་སྡེ་བཅས་པའི་བགྲང་ཡས་གདུལ་བྱ་གང་ལ་གང་འདུལ་གྱི་ཐབས་མཁས་ཐུགས་རྗེ་མཛད་འཕྲིན་རྒྱ་ཆེར་བསྐྱངས། བྱེ་བྲག་ཏུ་རྒྱལ་དབང་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོ་མཆོག་གི་སྐུ་དུས། གོང་ས་ལྔ་པ་ཆེན་པོའི་སྐབས་ཡུལ་སྡེ་འདི་གཞུང་དགའ་ལྡན་ཕོ་བྲང་གི་ལུགས་གཉིས་ཀྱི་ཆབ་སྲིད་མངའ་བདག་གིར་བཞེས་པའི་དབང་འཛིན་འབའ་སྡེ་པ་དང་མཉམ་ངོ་སྡེ་པ་དགེ་རྒན་གཉིས་སྔ་ཕྱིར་བཏང་གནང་མཛད་པ་དང་། འབའ་ཆོས་སྡེ་དགོན་ལ་གསར་བཞེངས་ཀྱིས་མཚོན་པའི་ཡུལ་ཕྱོགས་འདིའི་དགོན་སྡེ་ཁག་ཏུ་མཁན་པོ་བཏང་གནང་མཛད་པ། རྒྱལ་མཆོག་བཅུ་པ་ཚུལ་ཁྲིམས་རྒྱ་མཚོ་མཆོག་འབའ་ལི་ཐང་གཉིས་ཀྱི་ས་མཚམས་སྒྲོ་འདོགས་བྱས་པའི་སར་སྐུ་གྲོངས་པ་བཅས་ལ་བརྟེན་རྒྱལ་དབང་སྐུ་ཕྲེང་ལྔ་རིམ་དང་། རྒྱལ་བ་སྐུ་ཕྲེང་ལྔ་རིམ་དང་འབའ་སྡེ་མི་མང་ལས་མང་གི་འབྲེལ་བ་ཆེས་ཆེར་ཟབ་མོ་ལྡན་པ་བྱུང་ཡོད། བཀའ་དྲིན་མཉམ་མེད་གོང་ས་སྐུ་ཕྲེང་13པ་ཆེན་པོ་རྗེ་ཐུབ་བསྟན་རྒྱ་མཚོ་མཆོག་ཆབ་སྲིད་ཀྱི་མངའ་བཞེས་ཏེ་དབྱིན་གཞུང་དང་། རྒྱ་ནག་གི་བཙན་འཛུལ་སྐབས་སོག་ཡུལ་དང་རྒྱ་ནག་རྒྱ་གར་བཅས་སུ་ཤར་སོག་རིམ་འཁོད་ཀྱི་རྒྱལ་སྤྱིའི་གནས་བབ་ལ་གཟིགས་ཞིབ་དང་འབྲེལ་སླར་ཡང་ཕྱི་ལོ་1913ལོར་བོད་ལྗོངས་སུ་ཞབས་སོར་འཁོད་དོན་བོད་ཀྱི་མངའ་ཁུལ་བསྐྱར་ནན་གསལ་བསྒྲགས་ཐོག་སྤྱི་ཚོགས་དང་ཆབ་སྲིད་སྟེང་དེང་རབས་ཅན་བསྒྱུར་བཅོས་སླད་ན་གཞོན་འགའ་ཞིག་ལ་དེང་རབས་ཀྱི་སློབ་སྦྱོང་དང་ཆེད་ཚན་ཁག་དང་ཚོང་འབྲེལ། གཞུང་ལམ་གསར་བཅད། གློག་ཁང་གསར་འཛུགས། དངུལ་ལོར་པར་སྐྲུན་སོགས་ལས་དོན་མང་པོ་གསར་གཏོད་དང་ལེགས་བཅོས་རྒྱ་ཆེར་བསྐྱངས་ཀྱང་། ཞྭ་དམར་གྱི་དགེ་རྒན་དུ་མའི་ཐུགས་དགོངས་མཐའ་དག་ཇི་བཞིན་མ་འགྲུབ་རུང་ཕན་རླབས་རྒྱ་ཆེར་བྱུང་བ་དང་། ཆོས་ཕྱོགས་ནས་དགོན་སྡེ་གྲྭ་ཚང་ཁག་གི་སྒྲིག་ཁྲིམས་སྣེ་གདོང་དང་ཆོས་ཕྱོགས་སློབ་གཉེར་ལ་དག་ཐེར་ཕུན་སུམ་ཚོགས་པ་མཛད། ཕུན་སུམ་ཚོགས་པ་སོགས་བོད་དང་བོད་མིར་བྱམས་བརྩེའི་བཀའ་དྲིན་གཞལ་ཐབས་མེད་པ་བསྐྱངས་ཡོད། བདག་ཅག་གི་འདྲེན་མཆོག་ཀྱང་སྐུ་ཕྲེང་14པ་ཆེན་པོ་མཆོག་སྐུ་བཞུགས་པ། ལྷ་ལྷ་ལ་ཞེས་ཞེས་པ། ཞེས་པ་དང་མ་མ་སྤྱན་འདྲེན་ནས། ཇི་ལྟར་གསོལ་བ་བཏབ་པ་བཞིན། ཇི་ལྟར་གསོལ་བ་བཏབ་པ་རེད་པས། ཇི་ལྟར་གསོལ་བ་བཏབ་པ་བཞིན། གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་དགོངས་དང་ལྷག་པར་ཞེས་ཞེས་པ་དང་མ་མ་སྤྱན་འདྲེན། ཇི་ལྟར་གསོལ་བ་བཏབ་པ་བཞིན། ཕྱི་ལོ་1996་ལོ། 96་ལོ། ཕྱི་ཟླ་9་པའི་དུས་དབང་བརྟན་བཞུགས་སྐབས། དུས་དབང་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་སྐལ་བཟང་ཉམས་སུ་མྱོང་ཕྱག་ཕྱག་ཕུལ་བའི་དམ་པའི་ཆོས་ཉིད་ནང་འཁོད་པའི་འགྲོ་དོན་རྣམས་འགལ་མེད་ཞུ་རྒྱུའི་ཐོག་ལྷག་དོན་འཇིག་རྟེན་པའི་དྲེགས་པ། འཇིག་རྟེན་པའི་དྲེགས་པ་ཅན། སྨོན་ལམ་ལོག་པའི་དམ་སྲི་འབྱུང་པོ་དོལ་རྒྱལ། དོལ་རྒྱལ། དོལ་རྒྱལ། དོལ་རྒྱལ་རེད་པས། དོལ་རྒྱལ་ཕྱོགས་ལྡན་བསྟེན་གསོལ་བྱས། བསྟེན་གསོལ་བྱས་ཏེ་བོད་ཀྱི་བསྟན་སྲིད་བདེ་ཐབས་ལ་གནོད་པའི་དཀའ་རྙོག་བཟོས་པའི་ལོ་རྒྱུས་མེད་ཀྱང་དེང་གི་ཆར་ཡང་སྐྱེ་བ་ནས་ཚེ་རབས་ཐམས་ཅད། རྗེ་དགོངས་དམ་སྲི། རྗེ་དགོངས་དམ་སྲི་དེ་དང་འབྲེལ། རྗེ་དགོངས་དམ་སྲི་དེ་དང་དེའི་རྗེས་འབྲང་པ་འབྲེལ་བ་ནམ་ཡང་མི་བྱེད། དངོས་པོ་གང་ཉིད་ཀྱི་ཕྱག་མཛོད་གང་བསྟེན་ཕྱག་མཆོད་བྱ་རྒྱུའི་ཁས་ལེན་དམ་བཅའ་བརྟན་པོར་འཇོག་པ་འདི་ཉིད་ཆོས་དྲིན་གྱི་ཚུལ་དུ་འབུལ་བཞིན་ལ། ལྷག་པར་གཉན་འཕྲང་ཅན་གྱི་དུས་འདིར། གཉན་འཕྲང་ཅན་གྱི་དུས་འདིར། སྔར་བསྐལ་པ་དཔག་ཏུ་མེད་པའི་སྔ་རོལ། བདག་ཁ་བ་རི་པ། བདག་ཁ་བ་རི་པའི་ཕ་མ་ལྟ་བུར་གྱུར་ཅིག་ཕ་མ་ལྟ་བུར་གྱུར་ཅིག་ཅེས་ཐུགས་དམ་ལ་སོགས་ཀྱི་ཐུགས་ཀྱི་དམ་བཅའ་ཇི་ལྟར་བཞེས་པ་ལྟར། སྐྱབས་མགོན་ཐུགས་རྗེ། སྐྱབས་མགོན་ཐུགས་རྗེའི་བདག་ཉིད་ཆེན་པོ་མཆོག་སྐུ་ཚེ་ཞབས་པད། སྐུ་ཚེ་ཞབས་པད་གཡོ་མེད་ཡུན་དུ་བརྟན་པ། བརྟན་པར་བཞུགས་དགོས་པ་ནི་འཛམ་གླིང་སྤྱི་དང་ཡང་སྒོས་བོད་ཁ་བ་ཅན་གངས་ཅན་པ་རྣམས། བོད་ཁ་བ་གངས་ཅན་པ་རྣམས་བདེ་སྡུག་དང་རེད་པ། བདེ་སྡུག་དང་བདེ་སྡུག་བླ་སྲོག་འབྲེལ་བ་ལྟ་བུ་བརྗོད་པ་ལགས་ན། ད་ལྟ་གཞིས་བྱེས་འབའ་ཐང་། གཞིས་བྱེས་འབའ་ཐང་སེར་སྐྱ་མི་མང་ཡོངས་ནས་བསོད་ནམས་ཀྱི་དགེ་བ་བཀའ་དྲིན་གྱི་ཆ་ཤས་གཙང་སེལ་ཕྱིར། ཞིང་ཁམས་རྒྱ་མཚོ། ཞིང་ཁམས་རྒྱ་མཚོ་བཀོད་པའི། ཞིང་ཁམས་རྒྱ་མཚོ་བཀོད་པ་སྤངས་ཏེ། བསྟར་འབུལ་ལ་སོགས་བསྟར་འབུལ་ཞུས་པ་དང་ཆབས་ཅིག་སླར་ཡང་གསོལ་བ་རྩེ་གཅིག་ཏུ་འདེབས་པའི་སྙིང་པོ། ལྷོ་བྲག་གྲུབ་ཆེན་ལེགས་ཀྱི་རྡོ་རྗེ། སྐྱེ་མང་སྐྱེ་འགྲོའི་བདེ་སྐྱིད་ནི། ཕན་བདེའི་ཆེད་ལ་རག་ལས་ན། བསྐལ་པ་ཕྱི་མའི་བར་དུ་ཡང་། ཚེ་ལ་དབང་བའི་སྐུ་བཞེངས་ཤིག་ཅེས་གསུངས་པ་ལྟར། སྐྱེ་འགྲོའི་སྤྱི་དང་ཡང་སྒོས། བསྟན་འགྲོའི་ལེ་ལོ་མ་ཟད་ཏུ། བསྟན་འགྲོའི་ལེ་ལོ། བསྟན་འགྲོའི་ལེ་ལོ་མ་བྱས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་དུ། ཅེས་གསུངས་པ་ལྟར། ཅེས་གསུངས་པ་བཞིན། བདག་ཅག་སྙིགས་དུས་སྐྱེ་འགྲོ་ཉུང་ཤས་ཀྱི་སྤྱོད་ངན་ལ་ཐུགས་སྐྱོ་སུན་གྱིས་རྣམ་པ་སྐད་ཅིག་ཀྱང་མི་བཞེས་པ། ཉམ་ཐག་སྐྱེ་འགྲོ། ཉམ་ཐག་སྐྱེ་འགྲོ། ཉམ་ཐག་སྐྱེ་འགྲོ་རྣམས། སྡུག་བསྔལ་གྱི་མཚོ་ཀློང་དུ་བྱིང་ཞིང་ཤན་པ་ཤན་པ་ལས་སྐྱོབ་པའི་བླ་སྲོག་འདྲེན་མཆོག་ཆེན་པོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ཁྲོ་འཁོན་རྩོད་འཐབ་རྩོད། འཁོན་རྩོད་འཐབ་རྩོད་སོགས་ཆགས་སྡང་གི་གཞན་དབང་དུ་གྱུར་པའི་ཉེས་ཚོགས་དྲུངས་ནས་འབྱིན་པ་ལ་མཚུངས་ཟླ་མ་མཆིས་པའི་འཇིག་རྟེན་ཞི་བདེའི་དེད་དཔོན་ཆེན་པོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། འཛམ་གླིང་ཆོས་ལུགས་ལ་སོགས་འཛམ་གླིང་ཆོས་ལུགས་ཆེ་ཁག་བཞིས་མཚོན་པའི་འཛམ་གླིང་དང་། ལ་སོགས་ཆེ་ཁག་བཞིས་མཚོན་པའི་གླིང་དང་གླིང་ཆེན། རྒྱལ་ཁབ་དབྱེར་མེད། རྒྱལ་ཁབ་དབྱེར་མེད། དབྱེར་མེད་ཀྱི་ཕྱི་ནང་ཆོས་ལུགས་ཡོངས་ཀྱི་མ་བཀུར་སློབ་དཔོན་ཆེན་པོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། རང་རྒྱལ་གཞན་ཕམ་གྱི་ལ་སོགས་འགྲན་རྩོད་ཁོ་ན་རྩེ་གཅིག་ཏུ་འབད་ཅིང་འབུངས་པའི། རྩེ་གཅིག་ཏུ་འབད་ཅིང་འབུངས་པའི་སྐྱེ་འགྲོ་ཡོངས་མཐར་ཐུག་བདེ་བའི་སླད་དུ། ལ་སོགས་མཐར་ཐུག་བདེ་བའི་སླད་དུ་འགོད་མཁན་བྱམས་སྙིང་རྗེ་དང་གཞན་ཕན་གྱི་བདག་ཉིད་ཆེན་པོ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། ལྷག་པར་དུ་བཙན་བྱོལ་ དབང་བཙན་ཞུ་དབང་། འདི་རེད་པ། ཡང་ན་བཙན་ཞུ་རེད་པ། ལྷག་པར་དུ་བཙན་ཞུ་དབང་སྒྱུར་དབང་བོ་རང་དབང་དང་བདེ་སྐྱིད་ཀྱི་གོ་སྐབས་རྩ་བྲལ་དུ་གྱུར་པའི་གཞིས་ལུས་སྤུན་ཟླ་མི་མང་སྤྱི་དང་ཡང་སྒོས་ཡང་སྒོས་ཉེ་བའི་ཆར་སྐུ་སྲོག་རྒྱལ་བསྟན་མི་རིགས་ཀྱི་ཆེད་དུ་བློས་བཏང་བཏང་ཟིན་པའི་རྒྱལ་གཅེས་དཔའ་བོ་ཕོ་མོ་རྣམས་ཀྱི་འདོད་དོན་སླར་གསོ་རྣམས་ཀྱི་འདོད་དོན་སླད་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་འཛམ་གླིང་འདིར་ངོ་རིས་ཕྱུག་པའི་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་ཆོས་དང་རིག་གཞུང་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་སླད་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་རང་ཡུལ་རང་ལ་མི་དབང་བར་ཤོར་ཟིན་ཤོར་མེད་རྒྱལ་ཁམས་ལྷུན་ཏེ་བརྟེན་ས་ཆགས་ས་མེད་པའི་བཙན་བྱོལ་བོད་མི་རྣམས་ཀྱི་སླད་དུ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ལགས་སོ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་བཅུ་པའི་ཡང་སྲིད་ཆུང་སྲིད་རིན་པོ་ཆེ་ཆེད་བཏོན་པའི་ལགས་སོ། རིན་པོ་ཆེས་གཙོས་པའི་ཕྱི་ནང་གཉིས་སུ་གནས་བཞུགས་རིས་མེད་ཆོས་ལུགས་ཁག་གི་བླ་སྤྲུལ་དགེ་འདུན་རྣམ་པ་བསྟན་འགྲོའི་གསོས་སུ་སྐུ་ཚེ་ཞབས་པད་སྐུ་ཚེ་མཛད་འཕྲིན་རྒྱས་པ་དང་དེ་དག་གི་མཐུ་ལས་བོད་ལྗོངས་རང་དབང་། བོད་ལྗོངས་རང་དབང་གི་དཔལ་ཡོན་མྱུར་དུ་བཞེས་ཏེ། ཆོས་འབྱོར་བདེ་སྐྱིད་ཀྱི་དཔལ་ལ་འགོད་ཅིང་བོད་ཀྱི་བདེན་མཐའ་གསལ་ཐབས་ཆེད་རང་སྲོག་ཕངས་མེད་དུ་བཏང་ཡོད། དཔའ་བོ་སེར་སྐྱ་ཕོ་མོ་རྣམས་ཀྱི་ཐུགས་དྲན་བདག་ཅག་ལགས་སོ། བོད་དམངས་སྤྱི་དང་གཞིས་བྱེས་འབའ་ཐང་སེར་སྐྱ་མི་མང་མཐའ་དག་ཚེ་རབས་ཀུན་ཏུ་དངོས་པོ་གང་གིས་མཉེས་ཤིང་འབྲལ་མེད་རྗེས་སུ་འཛིན་པའི་སྐྱབས་འཇུག་རྩིས་ཟེར་བ་མཁྱེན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 ། རྒྱལ་བའི་རྗེས་སུ་བླ་མ་མཆོད། ཙམ་ཡང་མི་ཟད་རྒྱན་གྱི་འཁོར་ལོས། བསམ་བྱུང་རྒྱ་ཆེའི་སེམས་ཀྱིས་བསྟོད་པ། དཔལ་ལྡན་འགྲོ་བ་ཕན་བདེའི་དཔལ་ལྡན་མཛོད། རྒྱལ་བའི་རྗེས་སུ་བླ་མ་མཆོད། ཐུགས་ཙམ་མི་ཟད་རྒྱན་གྱི་འཁོར་ལོས། རྒྱན་དུ་རིང་མིན་ཙམ། མཚན་མ་འབུལ་བའི་སྣ་ཚོགས་དབང་པོ་དང་། ཚང་བར་ཆོས་ཀྱི་འཁོར་ལོའི་ཚེ་བཟང་། ཕྲིན་ལས་རྣམ་གཉིས་ཀྱང་དུ་བྱེད་ལོ་ཡོ། རིགས་ལྔ་ཞུ་བའི་ཚེ། འཁོར་འདས་ཡོན་ཏན་དྭངས་མའི་གསོལ་བའི་ལས་རླུང་ཇི་ལྟར་འདྲེས། མི་གཡོ་བདེ་སྟོང་རྫོགས་པར་ཤོག། རྒྱ་མཚོ་ཆེ་རྣལ་འབྱོར་མའི་སྙིང་པོ་ཀུན་ལྡན་དཔལ་གྱི་གསོ་བའི་བར་ཆད་ནད་གདོན་ལས་འཇོམས་ཤིང་འཇིགས་མེད་སྐུ་གཉིས་ཤོག། ལས་འགྲོ་བདེ་བ་ཅན་དུ་དང་བརྩེ་དང་ལྡན་ཞིང་བདག་གི་རང་ཉམས། སྡང་བའི་དགྲ་ལས་རྣམ་པར་རྒྱལ་བའི་འཁོར་ལོ་རིན་ཆེན་དཔལ་གྱིས་བརྟན་པར་ཤོག། ཨོཾ་ཏདྱ་ར་ན་ནི་ཡ་ཏོ་ཡ་མི། རིན་ཆེན་ངོ་བོ་ལྷ་རྫས་བིནྡྷུ། ཀུན་ཏུ་བཟང་རྩེ་བཙུན་མོ་རྣམས་ཀྱིས་བརྒྱན། དྲི་མེད་བདུད་ནོར་རྡོ་རྗེ་འཛིན་པའི། ནོར་བུ་རིན་ཆེན་སྤོས་ཀྱིས་བརྟན་པར་ཤོག། ཨོཾ་མ་ཎི་རཏྣ་ནི་ཡ་ཏོ་ཡ་མི། གཟུང་འཛིན་དག་སྣང་དུས་ཆེན་དུས་བཟང་། མེས་པོའི་གདུང་ལ་ལུས་སྦྱོང་བྱེད་ཅིང་ལྡན། ཡིད་འོང་བདུད་ཀྱི་རིགས་ཀྱང་དང་ལྡན། བཙུན་མོ་རིན་ཆེན་སྤོས་ཀྱིས་བརྟན་པར་ཤོག། ཨོཾ་ཏྲི་ར་ཎ་ནི་ཡ་ཏ་ཡ་མི། གང་ཡང་རྒྱལ་བ་མུ་སྟེགས་དང་ལྡན། གསེར་འོད་མང་པོ་ཐུགས་ལ་འབུལ་བ་དང་། ཙན་དན་ཚངས་པའི་སྐྱིན་ཐང་དང་ལྡན། བློན་པོ་རིན་ཆེན་སྤོས་ཀྱིས་བརྟན་པར་ཤོག། ཨོཾ་པུ་རུ་ཀ་ར་ཎ་ནི་ཡ་ཏ་ཡ་མི། ཐམས་ཅད་རིག་ལས་ལྷ་ལ་ནི། རབ་གནས་གང་བྱེད་རིགས་དང་གླང་པོ། རྒྱལ་པོ་ལྷ་བའི་སྣ་ལྔ་རབ་སྒྲོལ་བའི། གླང་པོ་རིན་ཆེན་སྤོས་ཀྱིས་བརྟན་པར་ཤོག། ཨོཾ་ཧ་ཏི་ར་ཎ་ནི་ཡ་ཏ་ཡ་མི། ཐོ་རངས་དུས་སུ་ཕྱོགས་ལས་མ་གྱུར། ས་རྣམས་ཀུན་ཏུ་སླར་ཡང་བྱང་ཆུབ་པའི། རྨ་བྱའི་མགྲིན་པའི་བུ་དང་ཡིད་འོང་། རྟ་མཆོག་རིན་ཆེན་སྤོས་ཀྱིས་བརྟན་པར་ཤོག། ཨོཾ་ཨ་ཤྭ་ར་ཎ་ནི་ཡ་ཏ་ཡ་མི། འགྲོ་དང་འདོད་དང་ཀུན་ནས་འབྱུང་བའི། དཔའ་མོ་མ་ལུས་འཇིགས་པར་བྱེད་པ། དཔལ་ལྡན་འབྱོར་པ་དཔུང་དང་བཅས་པ་ཡི། དོན་དུ་རིན་ཆེན་སྤོས་ཀྱིས་བརྟན་པར་ཤོག། ཨོཾ་ཁྱེ་ཀ་ར་ཎ་ནི་ཡ་ཏ་ཡ་མི། འཁོར་ལོ་རྒྱལ་མཚན་སྤོས་དང་འབེབས་པའི་དབུས། སྒྲོལ་མ་འབྱུང་ལྡན་མཚན་བརྒྱ་སྟོང་གི། མཆོག་ཏུ་བཀྲ་ཤིས་རྟགས་མཚན་རྟགས་ཀྱི་བུ། ཕྱོགས་དུས་ཀུན་ཏུ་རྒྱལ་མཚན་སྤོས་ཀྱིས། གང་ཞིག་རེ་ཞིག་མཐོང་ཐོས་དྲན་པས་ཀྱང་། མི་ཤིགས་ཀུན་ཟད་ཕུན་ཚོགས་མཆོག་གྱུར། རྒྱལ་བས་བྱིན་གྱིས་བརླབས་པའི་བཀྲ་ཤིས་རྫས། རྣམ་རྒྱལ་སྤོས་དགེ་ལེགས་དཔལ། བརྩེ་ཆེན་ཡེ་ཤེས་སྐུ། གཅིག་ཏུ་བསྡུས་པ་གངས་རི་ཐང་གང་། འཕགས་མཆོག་འཇིག་རྟེན་དབང་ཕྱུག་སྤྲུལ་པའི་སྐུ། གང་གསུང་འགྲོ་བའི་བླ་མ་རྒྱལ་གྱུར་ཅིག། སྲིད་པ་གསུམ་ན་ངོ་མཚར་གཏམ། ཨུ་དུམ་ཝ་ར་བཏུལ་བ་ཐམས་ཅད་ཀྱི། ས་བླའི་བདེ་འགྲོ་ཡོངས་ཀྱི་གཙུག་ནོར་འཛིན། ཤར་ཕྱོགས་ཕྱག་ན་པདྨོ་ཞབས་བརྟན་གསོལ། དེ་ནས་སྔོན་སངས་རྒྱས་ཀྱི་མཛད། སྤྲོ་ན་ཕྱག་རྒྱའི་ཡི་གེ་གཉིས་འཛིན་པའི། རྡོ་རྗེ་དམ་བཅའ་རྡོ་རྗེ་ལྟ་བུ་བརྟན། ས་བཅུའི་དབང་ཕྱུག་ཆེན་པོ་ཤཱཀྱ། བྱང་ཆུབ་ལམ་གྱི་རིམ་པའི་མངོན་རྟོགས་ཀུན། གསང་བ་གསུམ་དང་དབྱེར་མེད་འབྲེལ་བ་ལས། མཁྱེན་དང་བརྩེ་བའི་ཡོན་ཏན་བསམ་མི་ཁྱབ། བྱང་ཆུབ་ལྟུང་བ་ཞབས་བརྟན་གསོལ། འཆད་རྩོད་རྩོམ་ལ་ཆགས་ཐོགས་མི་མངའ་ཞིང་། སྤོང་བའི་གཏེར་ཆེན་རྒྱལ་པོ་ཡོངས། སོ་སོ་ཡང་དག་རིག་པའི་ཆོས་སྟོན་པ། ཕྱོགས་ལས་རྣམ་རྒྱལ་ཆེན་པོ་ཞབས་བརྟན་གསོལ། བློ་བཟང་རྒྱལ་བའི་བསྟན་པ། བཤད་སྒྲུབ་ལས་ཀྱི་འཁོར་ལོས་ཕྱོགས་ཁྱབ་པའི། རྒོལ་ངན་བདུད་ཀྱི་གླང་པོས་ལེགས་པར་བཀྱིགས། འཇིག་རྟེན་སྨྲ་བའི་སེང་གེ། སྣ་ཚོགས་རྒྱུ་ཚོགས་གསང་སྔགས་ལམ་གྱི་རིམ། དབང་བཞི་རྣལ་འབྱོར་ཟབ་མོའི་དྲོད་གཤེར་ལྡན། སྐུ་བཞི་ཡེ་ཤེས་མངོན་སུམ་གྱིས་གསལ་བ། ཁྱབ་བདག་རྡོ་རྗེ་འཆང་དབང་། དངོས་པོ་ཀུན་གྱི་གནས་ལུགས་ཕྱག་རྒྱ་ཆེ། ཟབ་གསལ་གཉིས་སུ་མེད་པའི་ལྷན་སྐྱེས་ཀྱི། ཡེ་ཤེས་ཉི་མའི་གསལ་བྱེད། རྣལ་འབྱོར་དབང་ཕྱུག་ཆེན་པོ་ཞབས་བརྟན་གསོལ། རྒྱུད་སྡེ་རྒྱ་མཚོའི་གསང་བ་ཀུན་གྱི་མཛོད། སྨིན་གྲོལ་བསྐལ་པ་སྣང་བྱེད་རྒྱུན་བཟང་པོ། སྐལ་བཟང་གདུལ་བྱའི་ཞིང་སར་འདྲེན་མཛད་པ། གསང་བ་འཛིན་པའི་བདག་པོ། ཀུན་རྟེན་འབྲེལ་རེ་བར་བྱ། ཤར་ཡང་གདོད་ནས་སྐྱེ་མེད་རང་ཞི་བ། སྤྲོས་པ་ཀུན་བྲལ་ཟབ་མོ་དབུ་མའི་ལམ། སྟོན་མཁས་བློ་ཡི་དབང་པོ་ཞབས་བརྟན་གསོལ། ཕྱི་ནང་སྤྱན་སོགས་དབྱེར་མེད། ལེགས་པར་མཐོང་མཁས་རིན་ལྡན་པདྨ་དཀར་པོ་འབྲས་ལྗོངས་སུ་སྐྱེ་བའི་ཞལ་བཟོ་སྟེ། དང་པོའི་སངས་རྒྱས་ངོ་བོ་ཞབས་བརྟན་གསོལ། འཁོར་འདས་ཆོས་ཀུན་འོད་གསལ་ཐིག་ལེའི་ཀློང་། བྲི་གང་མེད་པར་ལྷུན་གྱིས་བྱང་མེད་རང་གྲོལ་འབྲས་བུའི་སྐལ་བཟང་མྱོང་། ཀུན་བཟང་གདོད་མའི་མགོན་པོ་ཞབས་བརྟན་གསོལ། མདོར་ན་ཐུབ་བསྟན་ཡོངས་རྫོགས་ཤིང་རྟ་ཆེ། མ་འདྲེས་ཕྱག་རྒྱའི་འབྲེལ་ལ། བསྟན་དང་འགྲོ་བ་ཀུན་གྱི་སྐྱབས་གཅིག་པུ། བསྟན་འཛིན་རྒྱ་མཚོའི་དབང་པོ་ཞབས་བརྟན་གསོལ། སྲིད་པ་གསུམ་གྱི་ཆེ་དགུའི་གཙུག་ནོར་གྱིས། གང་གིས་ཁྱབ་པའི་བཀྲ་ཤིས་སྒོ། སྐུ་ཆེན་རྟགས་བརྒྱ་ལན་བརྒྱར་བཏུད་པ་ཡིས། ཆོས་ཀྱི་རྒྱལ་པོ་ཆེན་པོ་ཞབས་བརྟན་གསོལ། བླ་མེད་བདུད་འདུལ་རྩ་ཆེན་ལྷ་ཡི་དབང་། མཐུ་སྟོབས་ནུས་པའི་རྡོ་རྗེ་རྩེ། ལྟ་ངན་ལོག་ལྟའི་བྲག་རི་འཇོམས་མཛད་པ། ཅི་མཛད་ཧེ་རུ་ཀ་དཔལ་ཞབས་བརྟན་གསོལ། ས་དང་ལྷུན་པོ་ཉི་ཟླ་གནས་ཀྱི་བར། གསང་གསུམ་གཞན་དུ་འགྱུར་བ་མེད། གྲུ་འཛིན་འཕགས་མཆོག་དགྱེས་པའི་སྤྱན་མིན་གང་། རྡོ་རྗེ་གདན་ལ་བྱོན་ཏེ་བརྟན་བཞུགས་གསོལ། འཆི་མེད་ལྷ་མཆོག་གསུམ་གྱི་བྱིན་རླབས་དང་། བླ་མ་ཡི་དམ་སངས་རྒྱས་བདེན་པའི་སྟོབས་ཀྱིས་ཇི་ལྟར་གསོལ་བ་དེ། གེགས་མེད་འགྲུབ་པར་བྱིན་གྱིས་བརླབ་ཏུ་གསོལ། རབ་འབྱམས་རྒྱལ་བའི་ ས་མཚམས་མ་ལུས་པ། གང་དག་ཅི་ཡང་བྱ་བའི། སྲིད་ཞིའི་དགེ་ལེགས་ཀུན་འབྱུང་། བརྙེས་གྱུར་ནམ་མཁའ་ཁྱབ། དྲིན་ཅན་བླ་མའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ། གང་ཚེ་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་བརྟན་ཅིང་། ཆོས་འབྲེལ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆོས་དབྱིངས་ཀུན་གསལ་ཁྱོན་དང་མཉམ། དྲི་བྲལ་བདེ་ཆེན་ཡེ་ཤེས་སྒྱུ་མའི་སྒྲས། གྲངས་མེད་རྟེན་དང་བརྟེན་པའི་དཀྱིལ་འཁོར་དུ། ཤར་བའི་ཡི་དམ་ལྷ་ཚོགས་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ། གང་ཚེ་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་བརྟན་ཅིང་། ཆོས་འབྲེལ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྟོབས་དང་ཡོན་ཏན་ལྷུན་རྫོགས། སྣང་བ་འགྲོ་ཁམས་རྒྱ་མཚོར་རྟག་རྩེན་པའི། དཔལ་མཛད་སྟོབས་བཅུ་མངའ་བ་ལྷ་ཡི་ལྷ། རབ་འབྱམས་དུས་གསུམ་རྒྱལ་བ་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ། གང་ཚེ་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་བརྟན་ཅིང་། ཆོས་འབྲེལ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ཆུ་ཚན་གསུམ་ལས་གངྒཱའི། མཆོག་ཏུ་ཞི་བ་རྣམ་འཇོམས་ནོར་བུའི་གཏེར། ཟག་མེད་མི་གཡོ་ཀུན་བཟང་རྒྱལ་བའི་དཔལ། དུས་གསུམ་དམ་པའི་ཆོས་ཀྱི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས། གང་ཚེ་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་བརྟན་ཅིང་། ཆོས་འབྲེལ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྲིད་པའི་འཁྲུལ་འཁོར་ཆོམ་ལ་ཆེས་དཔའ་བའི། བསྟན་འཛིན་མངོན་སུམ་མཇལ་བའི། རྣམ་དག་རྡོ་རྗེའི་གདུང་ལས་མི་ཕྱེད་པ། རིགས་དྲུག་འཕགས་པའི་དགེ་འདུན་ཐམས་ཅད་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཚེ་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་བརྟན་ཅིང་། ཆོས་འབྲེལ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྩ་བའི་ཞིང་དང་གནས་ཡུལ་དུར་ཁྲོད་དུ། བདེ་དང་མཉམ་སྦྱོར་རོལ་པའི། རྣལ་འབྱོར་ལམ་བཟང་འགྲོ་ལ་སྒྲོལ་མཛད་པའི། གནས་གསུམ་དཔའ་བོ་མཁའ་འགྲོའི་ཚོགས་རྣམས་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཚེ་མགོན་པོ་བསྟན་འཛིན་རྒྱ་མཚོ་ཡི། སྐུ་ཚེ་མི་ཤིགས་བསྐལ་བརྒྱར་བརྟན་ཅིང་། ཆོས་འབྲེལ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། རྩ་བའི་བྱང་གི་བཀའ་དང་ཕྱག་རྒྱའི་མཐུ། མི་འབྲལ་རོལ་པའི་མཐུ་དང་། བསྟན་དང་བསྟན་འཛིན་སྐྱོང་བའི་ཐུགས་བརྩེ་ཅན། ཡེ་ཤེས་སྤྱན་ལྡན་བསྟན་སྲུང་རྒྱ་མཚོ་ལ། བདག་ཅག་གདུང་ཤུགས་དྲག་པོས་གསོལ་འདེབས་ན། གང་ཚེ་མགོན་པོ་བསྟན་འཛིན། སྐུ་ཚེ་མི་ཤིགས་བསྐལ་བརྒྱར་བརྟན་ཅིང་། ཆོས་འབྲེལ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། དེ་དག་བསླུ་མེད་སྐྱབས་ཀྱི་མཆོག་རྣམས་ལ། ཤུགས་དྲག་སྙིང་ནས་གུས་པས་གསོལ། མི་བཟད་སྙིགས་མའི་ཟུག་རྔུས་རབ་མནར་བའི། བདག་སོགས་གངས་ལྗོངས་འགྲོ་བའི་མགོན་གཅིག་པུ། ངག་དབང་བློ་བཟང་བསྟན་འཛིན་རྒྱ་མཚོ་མཆོག། ས་གསུམ་མི་ཕྱེད་མི་འགྱུར། ཞབས་ཞབས་ཡོངས་འབྲེལ་རྡོ་རྗེ་སྙིང་པོའི་ཁྲོད། བསྐལ་པ་རྒྱ་མཚོར་གཡོ་མེད་རྟག་བརྟན་ཤོག། རབ་འབྱམས་རྒྱལ་བ་ཀུན་གྱི་མཛད་པའི་སྒོ། སྙིང་སྟོབས་ཕྲག་པར་བཟུང་བའི། མངོན་པའི་ནོར་བུའི་སྙིང་པོ་ཅན། བཞེད་པ་ཇི་བཞིན་ལྷུན་གྱིས་གྲུབ་གྱུར་ཅིག། དེ་སླད་རྫོགས་ལྡན་སྐལ་བཟང་ནམ་མཁའི་ཁམས། ལུས་ཅན་ངལ་གསོའི་ཕྱིར་དུ་རྟག་བགྲོད་ཅིང་། ཐུབ་བསྟན་ཕྱོགས་དུས་ཀུན་ཏུ། རྒྱལ་མཚན་སྲིད་ཞིའི་རྩེ་མོ་རྒྱས་གྱུར་ཅིག། ཕྱག་ན་པདྨོའི་བྱིན་རླབས་བདུད་རྩིའི་རྒྱུན། བདག་སོགས་སྙིང་གི་ཟུངས་སུ་ཟླ་མེད་ཅིང་། དཀར་ཞིང་སྒྲུབ་པའི་བྱེད་པའི་རབ། ཀུན་བཟང་ཆོས་མཆོག་རྒྱ་མཚོ་མཐར་སོན་ཤོག། རྨད་བྱུང་སྲས་བཅས་རྒྱལ་བའི་བྱིན་རླབས་དང་། རྟེན་འབྲེལ་བསླུ་བ་མེད་པའི་བདེན་པ་དང་། བདག་གི་ལྷག་བསམ་དག་པའི་སྟོབས། སྨོན་པའི་དོན་ཀུན་བདེ་བླག་མྱུར་འགྲུབ་ཤོག། སྟོང་ཉིད་སྙིང་རྗེ་ ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན། བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ། གང་ཞིག་ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོའི་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་བློ། ཆེས་ཆེར་སེམས་བསྐྱེད་གང་བྱས་རྟེན་འབྲེལ་ཀུན། ཕྱག་ན་པདྨོའི་ཞབས་པད་ཇི་བཞིན་སྐྱབས་སུ་བླང་། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་བློ། ཆེས་ཆེར་སེམས་བསྐྱེད་གང་བྱས་རྟེན་འབྲེལ་ཀུན། ཕྱག་ན་པདྨོའི་བསྟན་འཛིན་སྐྱབས་སུ་བླང་། གསོལ་བ་འདེབས་སོ་གཞན་དོན་ལྷུན་གྲུབ་ཤོག། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་བློ། ཆེས་ཆེར་སེམས་བསྐྱེད་གང་བྱས། ཡ་ད་དེ་རེད། ཡ་ད་གཞིས་བྱེས་ད་སེར་སྐྱ་ཐུན་མོང་ཐོག་ནས་དེ་རེད་བརྟན་བཞུགས་གནང་བྱས་རེད། ཐུགས་རྗེ་ཆེ་ཞུ་གི་ཡིན། ད་མཎྜལ་སྦྱང་བཤད་ནམ་རྒྱུན་ངག་ཐོག་ནས་ཅིག་བཏོན་བསྡད་ཡ་དེ་གི་དགོས་པ་ཆེ་ས་གི་མཐོང་གི་འདུག་བ། ཨ་ནི་མི་ཚོས་གོ་གི་ཡོད་མ་རེད། མང་པོ་ཅིག་གིས་ད་དེ་ཡིག་ཐོག་ལ་བྱས་ན་ཡག་པོ་འདུག་ཟེར་ནས་ཁ་སང་ནས་སྐད་ཆ་བྱུང་ལ། ད་དེ་རིང་མ་ཡིག་ཐོག་ལ་བཀོད་བྱས་ཨ་ནི་ཚང་མ་ལོག་ཕྱག་ལ་ཡག་པོ་ཁོ་གཟིགས་ཡག་ཡོད་པ་ཡིན་དུས་ཙང་ནས་དེ་ཡག་པོ་ཞེ་དྲག་བྱུང་ཤག་ཨ་ནི་རིང་པོ་ཡོད་འདུག་ཕལ་ཆེར་ཞིབ་ཚགས་པོ་དང་ཆ་ཚང་བཟོ་ཅིག་ཡག་པོ་ཞེ་དྲག་འདུག་ཁྱེད་རང་ཚོས་ད་སྔར་རྒྱལ་དབང་སྐུ་ཕྲེང་ཚོའི་སྐབས་ནས་སྐུ་ཕྲེང་མང་པོའི་སྐབས་ནས་བཟུང་སྟེ་ཐུན་མོང་མ་ཡིན་པའི་ད་འབྲེལ་བ་ཡོད་བསྡད་པ་ཅིག་ཁྱེད་རང་ཚོས་དེ་བཀོད་ཤག་ད་ངའི་མི་ཚེ་དེ་ཆ་བཞག་པ་ཡིན་ན། ཡུལ་ལུང་ཆུང་ཆུང་དེ་ནས་ཅིག་བསྟན་པ་འཛིན་མཁན་གྱི་མཁས་པའི་དབང་པོ་ད་མང་པོ་ཅིག་བྱུང་ཡོད་རེད། ངས་ད་བགྲེས་པའི་གྲས་ཅིག་རྒན་པད་མ་རྒྱལ་མཚན། ཧ་ལས་པ་རེད་ཤག་རྦད་དེ་གཞུང་རྦད་དེ་རབ་འབྱམས་ལ་ཡ་ད་མཁས་པ་ཧ་ལས་པ་ཞིག་རེད། ད་ག་ནང་བཞིན་རྒན་ཉི་མ་རྒྱལ་མཚན། བྱས་ནས་རྒན་ཉི་མ་ངས་གསུང་ཆོས་ཞིག་ཞུས་ཡོད་རེད། བསམ་གྱིས་མི་ཁྱབ་པའི་ད་མཁས་པའི་དབང་པོ་རིག་སྟོབས་ཕུལ་དུ་ཕྱིན་པ་ཞེ་པོ་ཅིག་རེད་ཤག་ངས་གསུང་ཆོས་ཁྲིད་མང་པོ་ཞུས་པ་ཡིན། ཧ་ལས་པ་རེད་ཤག་ད་ཁོ་རང་གཉིས་ཀྱི་ཡང་སྲིད་གཉིས་ད་ཨ་འདྲ་དེ་ཡོད་རེད། ད་ཡང་སྲིད་གཉིས་ད་སྔོན་གྱི་གོང་མའི་ཅིག་མཛད་པའི་རྗེས་སུ་བསླབས་ནས་ད་ཡག་པོ་ཅིག་གནང་ཐུབ་ཡ་དགོངས་པ་བཞེས་དགོས་རེད། རྒན་པད་མ་རྒྱལ་མཚན་སྐུ་མདུན་ནས་གསུང་ཆོས་ཞུ་ཡ་བྱུང་ཡོད་མ་རེད་དེ། ད་ལབ་ལབ་སོར་ཅིག་ཁྱུག་ཁྱུག་བྱེད་དུས་ཙ་ནས་ཅིག་གོ་བསྡུར་ཞུ་ག་ད་གོ་བསྡུར་ཞུ་ཡ་ཟེར་ནས་མི་འདུག་གང་ལྟར་ཅིག་བཀའ་འདྲི་ཞུ་ཡ་རུ་འདྲ་ཁ་གོ་རོགས་བྱུང་། ད་ལྟ་སྐབས་གཅིག་མཁྱེན་གསུམ་གྱི་རྣམ་པ་173། ཨ་ནི་སྦྱོར་བའི་ནང་ལ་ཕར་ཚུར་བྲིས་སྟངས་ཅིག་གིས་གཞན་དང་མི་འདྲ་ཞིག་གསུངས་སོང་། ཧ་ཅིག་ད་དེ་ཡིག་ཐོག་ལ་ཅིག་ཡོད་ན་བསམ་པ་ཅིག་ཨ་ནི་གཞུག་གུ་དུ་བ་ཁ་ཤས་བཀའ་འདྲི་ཞུས་པ་ཡིན་ནའི་དེ་འདྲ་གསུང་ཐུབ་མཁན་ཧ་ལམ་མི་འདུག་ཞེ་པོ་ཅིག་རེད་ཤག་ཨ་ནི་གྲྭ་ཚང་མཁན་པོ་གནང་བྱས་བསམ་གཏན་རྒྱལ་པོ། ཞེ་དྲག་ཡག་པོ་རེད། ཕྱག་དཔེ་ཡག་པོ། གང་ལྟར་དེ་གྲྭ་ཚང་མཁན་པོ་བྱས་བྱས་པའི་སྐབས་ལ་ཧུར་ཐག་འབད་ཐག་ཨ་ནི་རྒྱུད་པའི་མཁན་པོ་བྱས་ནས་རྒྱུད་པའི་མཁན་བླ་བྱས་ད་དུས་ཚོད་ཁག་པོའི་སྐབས་ལ་རེད། ཧུར་ཐག་འབད་ཐག་བྱས་སོང་། ཞེ་དྲག་ཡག་པོ་ཡིན། ཁོ་རང་དོལ་རྒྱལ་བསྟེན་བསྡད་ཀྱི་ཡོད་རེད། ན་དེ་དུས་ངས་དམ་དྲག་བྱེད་རྒྱུ་རེད་པ་ད། རེད་མ་གཏོགས་ད་དེ་ཁོ་རང་ཡོད་པ་ཡིན་ན་ད་ངས་ག་རེ་ལབ་པ་དེ་100%་ད་ཡིད་ཆེས་བློས་འགེལ་བྱས་ནས་འགྲོ་གི་རེད་མ་གཏོགས་གཤིས་ཀ་ལོག་མཁན་རྩ་བ་ཉིད་ནས་བྱེད་མ་རེད། དེ་ངས་ཤེས། རྒན་ཉི་མ་དང་རྒན་པད་མ་རྒྱལ་མཚན་རྣམ་པ་གཉིས་ཆར་ལ་འབྲེལ་བ་རྩ་བ་ཉིད་ནས་ཡོད་མ་རེད། ལྷག་པར་རྒན་པད་མ་རྒྱལ་མཚན་ཆ་བཞག་ན་སྐབས་དེ་སྦག་ས་བཞུགས་པའི་ཁ་ཐུག་ལ་དོལ་རྒྱལ་ངས་ཡིས་བསྟེན་གྱི་ཡོད་རེད། གླིང་རིན་པོ་ཆེ་བསྟེན་པ་གནང་གི་ཡོད་མ་རེད། ཐོག་མ་ཉིད་ནས་ཡོད་མ་རེད། དེར་ཆ་རིན་པོ་ཆེ་ཐུགས་མཉེས་པོ་གནང་གི་ཡོད་རེད། ཟོང་རིན་པོ་ཆེ་གནང་གི་ཡོད་རེད། ངས་ད་བསྟེན་པའི་སྐབས་རེད། དེ་ཡིན་ནའི་རྒན་པད་མ་རྒྱལ་མཚན་སོ་སོའི་རང་ལུགས་དེ་འབྲས་སྤུངས་ཀྱི་སོ་སོའི་རང་ལུགས་དེ་ཟིན་བྱས་པའི་བརྟན་ཐག་ཆོད་བཞུགས་པ་རེད། ད་དེ་ཕྱིས་སུ་བསམ་བློ་བཏང་དུས་རྒན་དཔེ་དེ་རེད་འདུག་མཛད་རྗེས་ཆེན་པོ་རེད་འདུག་དེ་ངས་ཡིས་བསྟེན་གྱི་ཡོད་རེད་ད། ཚང་མ་ལོག་ད་འུ་རུ་རྒྱབ་བྱས་བྱས་བསྡད་ཀྱི་ཡོད་རེད་དེ། རྒན་པད་མ་རྒྱལ་མཚན་ཅིག་སོ་སོའི་རང་ལུགས་དེ་ཟིན་པ་གནང་བྱས་ནས་གང་ལྟར་མི་ བརྟན་པོ་ཞེ་པོ་ཅིག་ཟིན་པ་རེད། ཡ་ཞེ་དྲག་ཡག་པོ་ཡིན། མཛད་རྗེས་ཆེན་པོ་རེད། མི་གི་སྦག་སར་ཆ་བཞག་ནས་ཞེ་དྲག་ཐུགས་དགྱེས་ཡོད་རེད། ཨ་ནི་མ་འབྲས་སྤུངས་མ་ད་མ་གཞིས་ཆགས་མ་སླེབས། གཞིས་ཆགས་ས་ལ་མ་གདན་ས་མ་སྤོས་ཚར་བའི་རྗེས་ལ་ཡིན་ནའི་རྒན་པད་མ་རྒྱལ་མཚན་གྱིས་དཔེར་ན་ཨ་བོའི་འཛུགས་སྐྲུན་ཚུན་ཆད་ལོག་ལ་ཧ་ལས་པའི་ཐུགས་ཁུར་བསྐྱེད་བྱས། གཞུག་གུ་རྒན་སྐུ་གཟུགས་སྐྱོ་པོ་བྱས་བྱས་ཕར་ཚུར་ཞེ་དྲག་ཕེབས་མ་ཐུབ་ནས། ཨ་ནི་ཝིལ་ཆེར་སྒང་ལ་བཞུགས་བྱས་དུ་བ་གཟིགས་ག་ཕེབས་བྱས་ཞེ་དྲག་རེད་ཤག་རྒན། ད་ལྟ་དེར་དུས་ཚོད་དེ་དངོས་གནས་རང་གནས་ཅིག་ཆོས་ཕྱོགས་ཐོག་ནས་མཛད་རྗེས་བཞག་མཁན་ད་ཁོ་རང་ཚོ་ང་ཚོ་རྗེས་དྲན་བྱེད་དགོས་ཡ་རེད། བསམ་གྱིས་མི་ཁྱབ་པ་རེད། ད་དེ་ནས་ཆབ་སྲིད་ཐོག་ནས་བཤད་པ་ཡིན་ན། ང་རྒྱ་ནག་ལ་ད་ཕྱིན་པའི་སྐབས་ལ་54རེད། དེ་དུས་ནས་བཟུང་ཅིག་ཕུན་ཚོགས་ཀྱིས་ངོ་ཤེས་ཡ་དེ་སྔ་ནས་ངོ་ཤེས་ག་རེད། ལྷ་ས་མ་ཅིག་གུང་ཁྲན་གྱི་དོགས་པ་ཡོད་པ་ག་རུ་ཅིག་ཕུད་ཕུད་པ་རེད། 48རོ་དེ་ཕུད་ད་48ཡིན་ན་49ཡིན་ན་ང་དེ་ཕུད་པའི་སྐབས་ལ་ཕུན་ཚོགས་ཀྱི་ནང་ལ་ཡོད་རེད། ཕུན་ཚོགས་ཀྱིས་ང་ཚོ་ཕུད་པའི་གྲས་རེད། གཞུག་གུ་ད་ཕུན་ཚོགས་ཀྱིས་བཅིངས་འགྲོལ་དམག་མི་ཀྲང་གོ་ཧྭ་མཉམ་དུ་ཡར་སླེབས་སོང་། ང་གསལ་པོ་ཞེ་དྲག་དྲན་གྱི་འདུག་ནོར་གླིང་ག་འབྱོར་ཕྱག་སོགས་ཞུས་བྱས་ཅི་ཞིག་དུས་ཙ་ནས་ཕུན་ཚོགས་དབང་རྒྱལ་བོད་ཆས་ཤིག་གོན། འོག་པག་གི་ཞྭ་མོ་ཞིག་གོན། དེ་དཔོན་པོ་མཉམ་དུ་ཡོང་གི་ཡོད་རེད། དེ་ངའི་མདུན་དུ་སླེབས་པ་ད་ཞྭ་མོ་དེ་ཕུད་བྱས་ཕྱག་གསུམ་བཙལ་སོང་། གུང་ཁྲན་ཏང་ཡོན་གཙང་མ་རེད། དེ་དུས་ཆོས་ལ་ཞེ་དྲག་དོ་སྣང་ཡོད་མ་རེད། རེད་དེ་ཡིན་ནའི་སོ་སོའི་མི་རིགས་ལྟ་བ་དེ་ཞེ་པོ་ཤུགས་ཆེན་པོ་རེད་ཤག་སྐབས་ཅིག་ང་གཉིས་པེ་ཅིང་ལ་ཡོད་པའི་ཁ་ཐུག་ལ་ཉིན་གཅིག་སྐད་ཆ་བཤད་བྱས། དེ་ངས་ཅིག་ད་ལོ་རྒྱུས་དང་ཅིག་ད་ལྟའི་གནས་ཚུལ་འདྲ་ང་ཚོ་བཤད་བྱས། ཕུན་ཚོགས་དབང་རྒྱལ། ད་སྔས་མ་སྔས་མ་ཨ་ནི་ཕུན་ཚོགས་དབང་རྒྱལ་ནོར་གླིང་ག་ཉི་མ་ཞིག་མཇལ་ཁར་ཕྱིན་པ་ཡིན། དེ་དུས་ང་བཞུགས་ཁྲིའི་སྒང་ལ་ཆུང་ཆུང་ཞིག་འདུག་ད་ད་ཆ་དེ་འདྲ་ཞིག་གནང་བཞུགས་ཡོད་རེད། ད་དེ་དུས་ང་ལོ་21ཕལ་ཆེར་ཡིན་ན་21ཚར་ཡིན་ཟེར་བ། ཅིག་ངུས་སོང་ཕུན་ཚོགས་དབང་རྒྱལ། དཔེ་ད་སྤུ་གུ་ངུས་པ་ནང་བཞིན་ཅིག་ངུས་བྱས། ཆོས་ཀྱི་དད་པ་བྱས་ནས་དམིགས་བསལ་ཞིག་ཡོད་མ་རེད། མི་རིགས་ཀྱི་ཞེན་ཁོག་དེ་ཞེ་པོ་ཅིག་རེད་ཤག་ཧ་ལས་པ་ཞིག་རེད། ངུས་བྱས་ཧ་ལམ་སྐར་མ་གཅིག་ཙམ་ངུས་བསྡད་མེད་འགྲོ། གང་ལྟར་བོད་མི་རིགས་སོ་སོ་ད་ཞེན་ཁོག་གི་ཐོག་ནས་ཅིག་རྒྱལ་བ་རིན་པོ་ཆེ་ལ་ཡང་དགའ་ཞེན་རེ་བ་ཁོ་རེ་ཆགས་བསྡད་ཡོད་རེད། མི་རྣམ་དཔྱོད་ཆེན་པོ་ཞིག་རེད། བསམ་བློ་ཞེ་དྲག་ཆེན་པོ་རེད་ཤག་བྱས་ཙང་ང་གཉིས་ད་གཞུག་གུ་བས་དངོས་གནས་རང་རྒྱ་མི་སྐད་ཆ་མ་སོང་ནས་ཐུང་འདྲི་རང་ཆགས་པ་རེད། བློ་མཐུན་བློ་མཐུན་རང་། ཨ་ནི་ཕུན་ཚོགས་དབང་རྒྱལ་ཚང་ནས་ངས་དེ་མར་ཁེ་སི་ཀྲུའུ་ཡིས་ངས་ཞེ་དྲག་ལབ་པ་རེད། ཁོ་རང་ཡིད་ཆེས་གཙང་མ་ཡོད་རེད་ལ། ང་ཡང་རྦད་དེ་ཡིད་ཆེས་སླེབས་བྱས། ཨ་ནི་པེ་ཅིང་ཡོད་པའི་སྐབས་ལ་ཡ་ང་གུང་ཁྲན་ཏང་ལ་འཛུལ་གྱི་ཡིན་ཟེར་ནས་ངས་ལབ་ཡིན། ཨ་ནི་རྒྱ་མི་དཔོན་པོ་ཕལ་ཆེར་དེ་དུས་ལིའུ་ཀེ་པིང་ཡིན་པ་ཡོད། སྔོན་ལ་དྲག་ག་ཡོད་མ་རེད་ཟེར་འདུག་སེ་བཞག་པ་རེད། བྱས་པ་གང་ལྟར་ཕུན་ཚོགས་དབང་རྒྱལ་ང་གཉིས་ཞེ་པོ་ཅིག་ཡག་ས་ཡིན། ཨ་ནི་མི་རིགས་ཞེན་ཁོག་ད་ཧ་ལས་པ་རེད། ཨ་ནི་དམར་པོའི་རིང་ལུགས་ཀྱི་ལྟ་གྲུབ་ཆ་བཞག་ནས་ཞེ་དྲག་ཤེས་ཀྱི་ཡོད་པ་རེད། དངོས་གནས་འདི་ད་ག་ཅིག་བླ་མ་མ་ནས་ཐོབ་པའི་བཟོ་འདྲ་མིན་པ་བྱས། སོ་སོ་རང་ཉིད་ཀྱི་ཡིད་ཆེས་བྱས་ལག་ལེན་བཀལ་དེ་འདྲ་ཅིག་གི་ད་དམར་པོའི་ལྟ་གྲུབ་འཛིན་མཁན་ཅིག་རེད། ཞེ་དྲག་ཡག་པོ་རེད་ཤག་ལོ་རྒྱུས་ཅིག་ད་ཕྱིས་སུ་རེད། ཕུན་ཚོགས་ཡིན་རུང་ཕྱིའི་རོ་ཞིག་སླེབས་ཡོད་ན་ཅིག་རེད། དེ་དུས་ངས་ཁ་པར་ཞིག་བཏང་བྱས་དེ་འདྲའི་ཁ་པར་འདྲ་བ་རོ་ཁ་ཤས་བྱུང་། ཉིན་གཅིག་ངས་ཁ་པར་ནང་ལ་ཕུན་ཚོགས་རྒྱལ་ལ། ད་སྤྱི་ཚོགས་རིང་ལུགས་ག་རེ་བྱས་སོང་ཟེར་ལབ་པ་ཡིན། སྒམ་ཡིད་ཆེས་བརྩི་གི་ཡོད་རེད་པ། ད་སྤྱི་ཚོགས་རིང་ལུགས་དེ་ག་རེ་བྱས་སོང་ཟེར་ལབ་པ་ནི་ཧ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 ་ཟ། ད་ཤ་ཤ་འཛུགས་འཛུགས་ཡག་སྐྱ་བོ། ཞེ་དྲག་ཡག་པོ་ཡིན། ཨེ་ནི་ཕུན་ཚོགས་དབང་རྒྱལ་བེ་ར་ཙོག་ཏུ་བ་ཟེར་བའི་ཕུན་ཚོགས་དབང་རྒྱལ་གྱི་ད་སྤུན་ཀྱག་ཐུབ་དབང་། ཐུབ་དབང་ད་བསྡད་ཡོད་རེད་ཡོད་མ་རེད། ཐུབ་དབང་གྲོངས་ཚར་རེད། ཐུབ་དབང་། ཐུབ་དབང་ཞེ་དྲག་ཡག་པོ་རེད། གུང་ཁྲན་ཏང་ཡོན་རེད་ལ་བསམ་བློ་ཞེ་དྲག་ཡོད་བསྡད་པ་ཅིག་གིས། ངས་ཐུབ་དབང་རྩ་ནས་རྒྱ་ཡིག་སློབ་ཚན་ནང་བྱས་བྱས་དགའ་རོགས་ཅིག་བསླབ་མྱོང་། ཐུབ་དབང་། དེ་ཆོས་ཏོག་ཙམ་དེ་ཤོབ་ཏོག་ཙམ་ཞོག་རེད། སྐྱོན་ཏོག་ཙམ་ཞོག་རེད། གཞུག་གུ་འདི་ཏོག་ཙམ་སྨན་བཅོས་བྱས་བྱས་ཡང་གཞུག་གུ་གསོས་རེད། ཞེ་དྲག་ཡག་པོ་ད་ཡང་མི་རིགས་ཀྱི་ཞེན་ཁོག་ཧ་ལས་པ་རེད། ད་ཕུན་ཚོགས་དབང་རྒྱལ་ཁོ་གཉིས་ད་སྤུན་གཉིས་ང་ཐུན་མོང་མིན་པའི་འབྲེལ་བ་ཡོད་པའི་ཆགས་བསྡད་པ་རེད། དེ་དུས་ འབའ་པ་གཞན་དག་མང་པོ་ཡོད། ད་གཅིག་དང་གཉིས་མིང་གི་དྲན་གྱི་མི་འདུག་ལ་བཤད་དགོས་ཀྱི་མི་འདུག་ད་དུས་ཕྱིས་སུ་ཨ་ནི་ག་ཚོད་འབའ་པ་བཀྲ་ཤིས་ཚེ་རིང་ཟེར་གཅིག་དང་ཨ་ནི་ཡང་ལེ་རྡོ་རྗེ་དང་གཅིག་ཁོང་ཚོའི་གྲས་ཧ་ལས་པ་རེད། ཧ་ལས་པ་རེད་ཤག་སོ་སོའི་མི་རིགས་ལྟ་བ་གི་དངོས་གནས་དྲང་གནས། ཉེ་ཆར་རང་ད་ཡང་དེབ་ཅིག་ཐོན་འདུག་བ། ད་ཀྲའོ་ཙི་ཡང་ཡ་རྒྱ་ནག་དབུས་གཞུང་གི་འགོ་ཁྲིད་ལ་མ་སླེབས་གོང་དེ། ད་མ་སླེབས་གོང་སོགས་ལ་ཡར་ཞུ་སྒོ་ཕུད་ཚར་རེ་རྗེས་ལ་ཨོ་ད་བསམ་འཆར་རུ་ཅིག་ཡང་ལེ་རྡོ་རྗེས་བྲིས་བཞག་པའི་བསམ་འཆར་ཅིག་ད་ནི་ཉེ་ཆར་ད་དེབ་ཅིག་ཐོན་འདུག་བ། ཤང་ཀང་ནས་དེབ་ཅིག་ཐོན་འདུག་བ། ཧོང་ཀོང་ལ། ཧ་ལས་པ་རེད་ཤག་ཧ་ལས་པ་རེད་ཤག་དེ་དུས་ཡང་ལེ་རྡོ་རྗེས་བསམ་འཆར་བཤད་བཞག་པ་དེ་ནང་བཞིན་གཅིག་གིས་རྒྱ་ནག་དབུས་གཞུང་ནས་ལག་ལེན་བཀལ་ཡོད་ན་བོད་ཀྱི་ཟང་ཟིང་དེ་ཡང་རྩ་བ་ཉིད་ནས་ཡོད་མ་རེད། ད་ཚོད་གཅིག་བྱས་ན་དཔེ་གནས་ཚུལ་ཡག་པོ་ཅིག་ཡོང་ཐུབ་ཡག་ཕལ་ཆེར་རེ་བ་ཡོད་རེད། ད་ཡིན་ནའི་སྐབས་དེའི་རྒྱ་མི་དཔོན་པོ་གཅིག་གིས་མཁྲེགས་པོ་བྱས་ཅིག་སྐད་ཆ་བཤད་བྱས་ད་སྲིད་བྱུས་དེའི་སྒང་ལ་ཕྱིན་པའི་རྐྱེན་གྱིས་ད་ཨ་འདྲ་ཡིན་ནའི་འོབས་སུ་མ་འདུས་པའི་གནས་ཚུལ་དཔེ་དེ་སྙིང་སྡུག་རང་ཆགས་བསྡད་འདུག་བ། རྒྱ་ནག་ངོ་ཚ་དགོས་ཡག་ཞེ་པོ་ཅིག་གིས་ད་སྤམ་ཤོར་ཡག་ཕར་ཚུར་དེ་ང་ཚོ་བོད་པ་ཆ་བཞག་ན་ད་དཀའ་ངལ་ལོ་ནས་ལོ་བསྟུད་ནས་ཡོང་བསྡད་ཡག་ཅིག་གིས་ད་འདི་ཆགས་བསྡད་ཡོད་རེད། བྱ་བ་དེ་འདྲ་ཡིན་དུས་ཁོ་ཚོ་ཧ་ལས་པ་རེད། ཅིག་ཡང་ལེ་རྡོ་རྗེ་དང་ཁོ་ཚོ་འདྲའི་སེམས་ཤུགས་ཡོད་པ། ཡང་ཅིག་རྣམ་དཔྱོད་ཡོད་པ། བསམ་བློ་རྒྱ་ཆེན་པོ། བྱས་ཙང་འོ་ད་འབའ་པ་ངས་ཡུལ་ལུང་ཆུང་ཆུང་ཅིག་ཡིན་ས་རེད། རེད་དེ་ཡིན་ནའི་དེའི་ནང་ནས་ད་མི་དངོས་གནས་ཅིག་ཆོས་དང་བོད་ཀྱི་ཅིག་ད་ག་ཚོད་རེད་འཐབ་རྩོད་ཀྱི་གཉིས་ཀ་ལོག་ནང་ལོགས་ལ་བྱས་རྗེས་ཡོད་པའི་མི་ད་ང་རང་སྒེར་གྱི་ངོ་ཤེས་པ་ཡི་ད་མང་པོ་ཅིག་ཡོད་བསྡད་པ་ཡིན། ཞེ་དྲག་ཡག་པོ་རེད། ད་ལྟ་ཁྱེད་རང་ཚོ་དེ་རེད། དེ་ལྟ་བུའི་ད་ག་ཚོད་སྡེ་རབ་ཆུང་ཆུང་དེའི་ནང་ནས་རབ་རེད། ཆུང་ཆུང་སྡེ་དེའི་ད་སེར་སྐྱ་གཞིས་བྱེས་ཐུན་མོང་གི་ཐོག་ནས་ད་བརྟན་བཞུགས་ཐུགས་གནང་བ་རེད། ཐུགས་རྗེ་ཆེ་ཞུ་གི་ཡིན། བདག་འདྲ་ཡ། ཁྱེད་རང་ཚོས་སྨོན་ལམ་ཡག་པོ་རྒྱོབ། འབའ་པ་མེས་པོ་ཚོ་སྐབས་འདི་ཡིན་ནའི་བྱས་རྗེས་ཆེན་པོ་བཞག་ཡོད་རེད་ལ། ད་འབྱུང་འགྱུར་ལ་ཡིན་ནའི་ཁྱེད་རང་ཚོ་གཞོན་པ་ཚོས་ཅིག་ད་གང་ཅིའི་ཐོག་ལ་ཨ་ནི་ཞབས་འདེགས་སྒྲུབ་ཐུབ་པ་ཅིག་གི་སྙིང་སྟོབས་སྐྱེ་དགོས་རེད། ཨ་ནི་ཅིག་སྙིང་སྟོབས་གཅིག་པུ་འདང་ཡ་ཡོད་མ་རེད། ཤེས་བྱ་ཡོན་ཏན་དགོས་རེད། རྣམ་དཔྱོད་དགོས་རེད། དེ་འདྲ་ཡིན་དུས་སློབ་སྦྱོང་ཐོག་ལ་ཤུགས་རྒྱབ་ཡ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱི་རྣམ་དཔྱོད་ཀྱི་རྩལ་དང་ལྷག་བསམ་གྱི་སྙིང་སྟོབས་ཟུང་དུ་འབྲེལ་ནས་འགྲོ་ཐུབ་པ་ཞིག་དགོས་ཡ་དཔེ་གལ་ཆེན་པོ་རེད། ཐུགས་རྗེ་ཆེ། འོ་ཡ། ཟུང་དུ་འཇུག་པའི་ལམ། ཕྱིན་ཅི་ལོག་ ཏན་དང་རྒྱལ་བ་མ་ལུས་འབྱུང་བའི་གནས། དེ་ཅི་དབང་རྫས་དབུ་ཟུར་གཉིས་སུ་ཡོད་ས་རེད། དབུ་ཟུར། དབུ་ཟུར། ཕ་ཤུལ་གཉིས་དེ། དབུ་ཟུར་རེད། དབུ་ཟུར་སོ། དབུ་མཛད་གཉིས་ཡོད་གཉིས། འཇམ་དབྱངས་གསང་བདག་སྒྲོལ་མ་མཆོག་ཉིད་མཚན། བརྒྱད་དང་རྒྱལ་སྲས་སེམས་དཔའི་གཏད་རབས་ཆོས་ལྡན་སྐྱེ་འགྲོ་མཆོག་སྒྲུབ་ཆེན་རྒྱ་མཚོ་གནས་བརྟན་16་དུ། བསྟན་དང་འགྲོ་ལ་གཅེས་སུ་འབད། སྐྱེས་མཆོག་སེམས་དཔའ་མ་ལུས་དགོངས་སུ་གསོལ། ཐུབ་པ་མཆོག་གིས་གྲངས་མེད་རྒྱལ་བ་རུ། བསོད་ནམས་ཡེ་ཤེས་ཚོགས་གཉིས་རབ་མཁྱེན་བརྩེ་ནུས་པ་མཐར་སོན་བསྟན་པའི་མཛོད། ཡོངས་རྫོགས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག་གངས་རིའི་ལྗོངས་སུ་ཐུབ་བསྟན་སྣང་བའི་སྒོ། ཐོག་མར་འབྱེད་མཛད་མཁན་སློབ་དཔོན། སློབ་དཔོན་རིག་འཛིན་རྗེ་འབངས་ཐུགས་ཀྱི་མཐུས། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག་རྒྱ་ཆེན་བཀའ་ཡི་ཟབ་མོའི་སྒྲུབ་སྡེ་ཆོས་ཀྱི་གཏེར་ཆེན་པོ། གསང་ཡང་སྙིང་ཐིག་འོད་རྣོན་རབ་ཏུ་གསལ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར། ཀ་དག་འོད་གསལ་སྙིང་པོའི་འཁོར་འདས་ཆོས་ཀུན་འོབས་ཆུ་ཐིགས་པའི་རྫས། ཀུན་བཟང་གདོད་མའི་རྒྱལ་སར་གྲོལ་བའི་བརྡ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར། ཟབ་མོ་ལྟ་དང་རྒྱ་ཆེན་སྤྱོད་པའི་རྒྱུད། ཡོངས་རྫོགས་གདམས་པའི་མཛོད་མངའ་རྒྱལ་བའི་འབྱུང་གནས་ལས་འོངས་དམ་པའི་སྲོལ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག་སྡེ་སྣོད་གསུམ་གྱིས་བསྡུས་པའི་དམ་པ་སྐྱེས་བུ་གསུམ་དུ་ལེགས་བྲིས་པ། བསླབ་སྤྱོད་བདུན་ལྡན་བཀའ་རྟགས་གསེར་གྱི་ཕྲེང་། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག་མདོ་རྒྱུད་མར་པ་ཞེས་པ། བྱིན་རླབས་འབྱུང་གནས་བཀའ་བརྒྱུད་ནོར་བུའི་མཛོད། མཚུངས་མེད་རིན་བྱུང་བཀའ་སྲོལ་རྨད་བྱུང་བ། གངས་ལྗོངས་རྒྱལ་བསྟན་ཡུན་རིང་བར་གྱུར་ཅིག་འཁོར་འདས་ཆོས་ཀུན་ལྷན་སྐྱེས་སེམས་ཀྱི་བདག་སེམས་ཉིད་སྤྲོས་བྲལ་ཆོས་སྐུའི་ངོ་བོ་དང་། སྣང་སྲིད་འཁོར་འདས་ཀུན་ཁྱབ་ཕྱག་རྒྱ་ཆེ། གངས་ལྗོངས་རྒྱལ་བསྟན་ཡུན། གསང་བ་སྤྱི་རྒྱུད་ཀྱི་ཚིག་ལ་ལ་གསང་སྔགས་སྒྲུབ་དོན་ཡིན་ཞེས་སོགས་ཀྱི་ད་ཚིགས་བཅད་འདིའི་དོན་དག་འདི་ཨ་ནི། འཇིག་རྟེན་ཕ་རོལ་དོན་གཉེར་གྱི་འཇིག་རྟེན་འདི་ཡི་འབྲས་བུ་བརྒྱད་གསུངས་ཏེ། དེ་མི་དགེ་བཅུ་སྤོང་བའི་ཚུལ་ཁྲིམས་གཞན་ཕན་གྱི་བསམ་པ་ཡོད་ན་རང་ཤུགས་ཡོང་བསྡད་ཡ་རེད། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ། རྗེས་སུ་ཡི་རང་ཀུན་ཤེས་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཕྱིར་བསྔོའོ། སྒྲིབ་པ་མཐའ་དག་ལས་བྲལ་བའི་སངས་རྒྱས་ཀྱི་ས་ལ་འགོད་ཡག་གི་ཆེད་དུ། ད་ལྟ་མདུན་ན་བཞུགས་པའི་རྒྱལ་བ་སྲས་དང་བཅས་པ་ལ་སྐྱབས་སུ་འགྲོ་བ་སྔོན་དུ་འགྲོ་བའི་ཐོག་ནས། རྣམ་མཁྱེན་རྒྱལ་བའི་གོ་འཕང་། ཨོཾ་བཛྲ་ཧ་ས་ཧ། འོ་འདི་ས། ད་སྲོག་ཤིང་གི་རྩེ་མོ་བླ་མའི་ཕྱོགས་སུ་བསྟན་པ་བྱས། འོ་ད་འདི་གིས་མཆོག་དངོས་གྲུབ་འགྲུབ་པའི་རྟགས་སུ་ཤེས་དགོས་ཡ་ཟེར་འདི་གསུངས་པ་རེད་འདུག་སེ་བྱས། ད་འདིའི་གཞུག་གུ། ད་ཁྱོར་ཆུ། ལུས་ངག་ཡིད་གསུམ་གྱི་དྲི་མ་འཁྲུ་ཡག་གི་ཆེད་དུ་ཁྱོར་ཆུ་སྦྱིན་པ། བཾ་ནི་བྱུང་། ཨོཾ་ཧྲཱིཿ་སུ་བི་ཤྭ་དྷ་དམ་སོགས་པ་ནི་ས་ཏེ་ས་ཏེ་ཀེ་ཏ་པ་ནི་འོང་ད་ཕེབས་ཤིག་ཕྱི་ལོགས་ནས་གནམ་གྲང་གཅིག་བྱས། ནང་ལོགས་ནས་ཆུ་གྲང་གཅིག་བཏུང་ཤིག་ད། ཞེ་ཁྱེར་དུ། ཡ་ཡག་པོ་བཏུང་དུས་ཡག་པོ་བཏུང་དུས་ཁྱག་ཡོད་ད་ཁྱག་མདོག་ཁ་པོ་ཞིག་བྱས་ཤག་གསོལ་བ་འདེབས་པ་འདི་ཡིས་བྱིན་ནུས་མཛད་པར་ཤོག་གང་ཞིག་ཁྱོད་དང་གཏམ་པ་དེ། གྲོང་མཆོག་ཏུ། ངུར་སྨྲིག་དང་ནི་ཞུགས་ལོགས་སུ། ཐར་པ་ཆེན་པོའི་གྲོང་མཆོག་ཏུ། ངུར་སྨྲིག་དང་ནི་ཞུགས་ལོགས་སུ། ཐར་པ་ཆེན་པོའི་གྲོང་མཆོག་ཏུ། ངུར་སྨྲིག་དང་ནི་ཞུགས་སུ་གསོལ། ཧྲཱིཿ་མུ་ཙ་ཀུ་ཏ་ཧ་ཡང་གི་འོ། རྩ་རྒྱུད་འོང་བ་དང་། སོ་སོའི་ལས་འབྲེལ་ཡོད་པའི་ད་ལས་འབྲེལ་ཟེར་ན་མི་འདུག་རིགས། འོད་དཔག་མེད། མི་བསྐྱོད་པ། རིན་འབྱུང་། སོ་སོའི་རིགས་གང་ཡིན་པ་དེ། རིགས་ཅན་གྱི་ལྷ་དེ་ལ་མེ་ཏོག་ཏུ་ཕོག་པར་ཤོག་བསམ་པ་བྱས་བྱས་མེ་ཏོག་འདོར་ཡག་རེད། ཁོང་ཕན་གྱི་རེད་ཡ། དྲོད་ཏོག་ཁུ་ཡོད། དངོས་གནས་བྱས་ན། འོ་ད་འདི་བྱ་ད་འདི་བྱ། ཅིག་གོན་ཤ། རང་ཅིག་གཞན་ལ་ཡ་ཅིག་སྦྱིན་པ་གཏོང་ཡ། གཞན་གནོད་གཞི་དང་བཅས་པ་ལྡོག་པ་ཙམ་དུ་མ་ཟད་པའི་ད་ག་ནང་བཞིན་གྱི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་སྤྱི་དང་། ལྷག་པར་དེ་ཁོ་ན་ཉིད་ཤེས་པའི་ཤེས་རབ་རང་གིས་ཀྱང་སྒོམ། གཞན་ལ་ཡིན་ནའི་སྟོན་ཡ། འོ་ད་དེ་ལྟ་བུའི་དབང་གིས་རང་ལ་བསྟོད་གཞན་ལ་སྨད། བདག་བསྟོད་གཞན་སྨོད། སེར་སྣའི་དབང་གིས་ཆོས་ནོར་མི་སྟེར་བ། བདག་བསྟོད་གཞན་སྨོད་ཆོས་ནོར་མི་སྟེར་ཞིང་། སོ་སོ་པའི་མཆོག་ང་མཆོག་ཡིན་བསམ་པའི་པའི་ང་རྒྱལ་རྫོགས་པ་དང་བྱང་ཆུབ་སེམས་དཔའི་སྡོམ་པ་རྒྱུད་ལ་སྐྱེས་སོ་བསམ་པ་ཞིག་བྱེད་ཨ། ཕལ་ཆེར་ང་རང་ཆ་བཞག་ན་ཕལ་ཆེར་སྡོམ་པ་བཟུང་ཡང་སྙན་དར་རེ་བྱེད་བསྡད་ཀྱི་ཡོད། བདག་འཇུག་བཏང་བྱས་སྙན་དར་རེ་བྱེད་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་རེས་ཡི་གེ་སྒྲུབ་ཞག་བྱས་པའི་ཁ་ཐུག་ལ་ཡ་སོ་སོ་བདག་འཇུག་བཏང་བྱས་སྡོམ་པ་བླངས་བྱས་འདྲ་སྡོམ་པ་མ་ཉམས་པ་ཡོད་རེད། འོ་ད་ངའི་རྒྱུད་ལ་བྱང་ཆུབ་སེམས་དཔའི་སྡོམ་པ་ཅིག་ཡོད་བསྡད་པ་ནང་བཞིན་ཁྱེད་རང་ཚོ་ཚང་མ་ལོག་རྒྱུད་ལ་ཡ་བྱང་ཆུབ་སེམས་དཔའི་སྡོམ་པ་སྐྱེས་སོ་བསམ་པ་བྱེད་ཨ། ཤེས་སོང་ཨ། འདུག་བྱེད་ཨ། འོ་ཡ་ད། ཡ། ད་འདི་ཡིས་བྱང་ཆུབ་མཛད་པར་ཞུ། དཀོན་མཆོག་གསུམ་ལ་བདག་སྐྱབས་མཆི། སྡིག་པ་ཐམས་ཅད་སོ་སོར་བཤགས། འགྲོ་བའི་དགེ་ལ་རྗེས་ཡི་རང་། སངས་རྒྱས་བྱང་ཆུབ་ཡིད་ཀྱིས་བཟུང་། སངས་རྒྱས་ཆོས་དང་ཚོགས་མཆོག་ལ། བྱང་ཆུབ་བར་དུ་བདག་སྐྱབས་མཆི། རང་གཞན་དོན་ནི་རབ་བསྒྲུབ་ཕྱིར། བྱང་ཆུབ་སེམས་ནི་བསྐྱེད་པར་བགྱི། བྱང་ཆུབ་མཆོག་གི་སེམས་ནི་བསྐྱེད་བགྱིས་ནས། སེམས་ཅན་ཐམས་ཅད་བདག་གིས་མགྲོན་དུ་གཉེར། བྱང་ཆུབ་སྤྱོད་མཆོག་ཡིད་འོང་སྤྱད་པར་བགྱི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འདི་ནི་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། རིན་ཆེན་ཟིལ་པ་བཀྲ་ཤིས་ཧོ་མེ་ཞུ་བའི་གནས་རྒྱལ་པོ་ཆེན་པོ་དབང་པོ་ལ་ཉི་མ་དྲི་མ་དང་བྱང་ཆུབ་སེམས་ཀྱི་ལྷན་སྐྱེས་དམ་པ། ནོ་ནོ་འདྲ་ཡང་ནམ་ཡང་ནམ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 ། ཡ་ད་དེ་འགྲོ་ལ་མ་བྱེད་ཀྱི་ནོ་ནོ་འདྲ་ཡང་ནོ་ནོ་ནམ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 ་ཨ་ར་སེ་ད་ནམ། ཨ་ར་སེ་ནམ་དེ་ནོ་ནོ་ད་ག་ནམ་དེ་ཨ་ར་ར་སེ་ནམ་དེ་ཡིན་པ་ནོ་ཡང་ཨོ་ལོ་ཆེ་ར་ཡང་བུ་ཏི་སོ་ར་ཡང་མོ་སོ་མ་སོ་མ་གོ་ནས་དེ་ནོ་དེ་ད་དེ་དེ་དོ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 ་ཨི་ར་ཙ་ནས་དོ་ནོ་ཀུ་རུ་ཀུ་རུ་མ་ར་ཨི་ལ་ཙི་ཨ་བ་ན་ཡེ་སོ་ཧ། ཨོཾ་ཡ་རོ་ཡ་མ་ནི་ར་ས་བ་རུ་འདའ་བ་ཀ་ན་ཤ་ཨེ་བན་གེ་ས་མེ། ཨོཾ་ཡ་རོ་ཡ་མ་ནི་ར་ས་བ་རུ་བ་ར་པུ་ཛ་ཀ་ན་ཤ་ཨེ་བན་གེ་ས་མེ། ཅེ་ད་དོ་ངེ་ར་ལྷ་ཉེ་ར་ནོ་ར་ཉེ་རོ་ཉེ་དིན་ད་ཨོ་ས་བ་རུ་ཨ་བི་ཧེ་ར་ས་མ་ཡ་ཤེ་རེ་ཨ་ཧུང་། དབང་ཆེན་ར་ཛ་མོ་ལོ་ནི་ལུས་ཀྱི་བ་སྤུ་ཀུན་ནས་ཐོན་པ་ཅིག་ཨོཾ་ས་བ་དེ་ལ་ཨ་རང་པ་དེ་པེ་པེ་དེ་པེ་ཨ་ལོ་གན་གན་དེ་འདོད་དེ་ཤ་ས་པོ་དེ་ཙང་ས། དབང་གི་དག་པ་ཡང་སེམས་པ་ཞུགས་དེ་ལྟར་ཆུའི་དབང་དུ་ཉོན་མོངས་ངན་དྲི་མ་སྦྱངས་ནས་དབང་ཞེས་པ་ངང་ནས་ཀྱང་ལམ་མཚན་མ་མེད་ན་ཅོག་ལ་གོམས་པ་ལ་དབང་ཆེན་འབྲས་བུ་ཆོས་ཀྱི་སྐུ་མངོན་དུ་འགྱུར་བའི་ནུས་པ་ཁྱད་པར་ཅན་འཇོག་གོ། སངས་རྒྱས་ཀྱི་ཆོས་མི་རྟག་དང་རི་རབ་བཞིན་ཉིད་དང་ཁྱད་པར་ནི་སངས་རྒྱས་མི་ལྡན་འགྱུར་བ་ཡི་འགྲོ་བ་ཡི་ན་ཞེས་སོགས་བྱ་བ་ཅན་ཨེ་ར་གོ་ན་ན་མེ་འདྲ་ལ་ག་ནི་ཡ་ད་ཡ་མི། ལོ་ནི་ལུས་ཀྱི་བ་སྤུ་ག་ནི་རི་མ་བྱུང་། ཨོཾ་སརྦ་ནཱ་ཐ་ཨ་ར་ག་པཱ་དེ་པེ་པེ་ཏེ་ར་ཨ་ལོ་ཀ་གན་དེ་ནེའུ་དེ་ཤར་ད་པོ་ཏི་པོ་ཏི་སང་སྭཱ་ཧཱ། དེ་ར་ཤྲཱི་ཉི་དབང་དུ་དྲི་མ་ང་ཅན་ཧཱུྃ་ང་ནི་ནུ་ལམ། ད་ལུས་ངག་ཡིད་གསུམ་པོ་དེ་གི་ཡིད་ཀྱི་སྟེང་གི་དྲི་མ་པའི་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་པའི་ཚང་མ་ལ་ཕར་སངས་རྒྱས་ཀྱི་སྐུ་གསུང་སངས་རྒྱས་ཀྱི་ངག་ལ་བསྒྱུར་ཡག་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་ལ་བསྒྱུར་ཡག་ཅིག་དེའི་བསྒྱུར་ཡག་གི་ཐབས་ཤེས་དེ་མ་ཎི་ཟེར་ཡག་དེ་གི་རིན་པོ་ཆེ་བརྗོད། དེ་གི་ག་རེ་མཚོན་དགོས་ཟེར་ན་བྱང་ཆུབ་སེམས་དང་ཨེ་ནི་སྦྱིན་པ་ཚུལ་ཁྲིམས་བཟོད་པ་བརྩོན་འགྲུས་ཟེར་ཡག་དེ་ཚོའི་གྲས་ཀྱི་ཐབས་ཀྱི་ཆ་དེ་མཚོན་པ་བྱས། པདྨ་ཟེར་ཡག་དེ་གི་ཤེས་རབ་མཚོན་པ་བྱས། གཙོ་བོ་བདག་མེད་རྟོགས་པའི་ཤེས་རབ་སྤྱི་དང་ལྷག་པར་སྟོང་ཉིད་རྟེན་འབྱུང་གི་དེ་ཁོ་ན་ཉིད་ཤེས་པའི་ཤེས་རབ་བྱས། དེ་གཉིས་པོ་དེ་བསྒོམས་ནས། ད་དེ་གཉིས་པོ་དེ་བསྒོམ་ཡག་བྱས། ན་ཨོཾ་མ་ཎི་པདྨེ་ཧཱུྃ་ཟེར་ཡག་དེ་མི་ཕྱེད་པ། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་སེམས་དེ་ཡ་བྲལ་མེད་པ་བྱས། སྟོང་ཉིད་ཀྱི་ལྟ་བས་ཟིན་པའི་བྱང་ཆུབ་སེམས། བྱང་ཆུབ་སེམས་ཀྱིས་ཟིན་པའི་སྟོང་ཉིད་ཀྱི་ལྟ་བ། དེ་བྱས་ནས་བྱང་ཆུབ་སེམས་དང་སྟོང་ཉིད་ལྟ་བ་དེ་གི་གོང་དུ་ཅིག་ད་བསམ་བཏང་ནས་ད་ཉིན་རེ་བཞིན་དུ་སྒོམ་གྱི་ཡིན་ཟེར་ཡག་དེ་ད་ཁས་ལེན་བྱས་བཞག་པ་དེ་གཉིས་པོ་དེ། གཅིག་གྲོགས་སུ་གཅིག་སོང་བ་བྱས་ནས་ཟུང་འབྲེལ་བྱས་ནས་སྒོམ་ཡག་དེ་ལ་བརྟེན་ནས་མཐར་ཐུག་གི་གནས་སྐབས་ལ་ཡ་ཨེ་ནི་ཐབས་ཤེས་དབྱེར་མི་ཕྱེད་པའི་རྡོ་རྗེའི་རྣལ་འབྱོར་ཅིག་ཡོང་ཡག་རེད། ཐབས་ཤེས་དབྱེར་མི་ཕྱེད་པའི་རྡོ་རྗེའི་རྣལ་འབྱོར་དེ་ལ་བརྟེན་ནས་གསང་གསུམ་རོ་གཅིག་པའི་སངས་རྒྱས་ཀྱི་སྐུ་གསུང་ཐུགས་གསུམ་དང་ཨེ་ནི་གཞན་དོན་འབད་མེད་ལྷུན་གྲུབ་མཛད་ཡག་གི་ཨེ་ནི་སྐུ་གསུང་ཐུགས་གསུམ་དེ་འགྲུབ་ཡོང་གི་ཡོད་རེད། ཚེ་སྲོག་རིང་མི་གཙང་བ་དང་ཧ་ཡང་ངེ་བོ་མཉམ་དུ་ཡིན་ད། རྫས་བརྒྱད་བྱས། བཀྲ་ཤིས། རྫས་བརྒྱད་དང་དེ་བཞིན་དུ་གཉིས་ཀ་ལ། ཧྲཱིཿ་མི་གཙང་བ་དང་ཧ་ཡང་གི་ཝ་ཧུ་ལོ་ཧུ་ལོ་ཧཱུྃ་བེ། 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 ཨོཾ་སུ་མོ་རི་ཏོ་སོ་རུ་བ་སུ་མོ་བ་ཇི་ཏོ་ཧཱུྃ། སྟོང་པ་ཉིད་དུ་སྟོང་པའི་ངང་ལས་ཨོཾ་ནས་བྱུང་བའི་རྒྱལ་སྲིད་རིན་པོ་ཆེ་སྣ་བདུན་དང་། མཾ་ནས་བྱུང་བའི་བཀྲ་ཤིས་པའི་རྫས་བརྒྱད། ད་ནི་མཐོང་བའི་ཡོན་ཏན་དང་ལྡན་ཅིང་། མཐོང་ཟིན་མི་ཤེས་པ་སོགས་གསལ་བར་བྱེད་པའི་ཡོན་ཏན་དང་ལྡན་པར་གྱུར། དུས་གསུམ་རྒྱལ་བ་ཀུན་གྱི་ངོ་བོ་ཡིན་པས་ཐོས་ཤེས་ཀྱི་ཞབས་ལ་མངའ་བསྒྱུར་བའི་ཡིད་འཛིན་བཅུ་གཉིས་དབང་བསྐུར་བའི་བདུད་བཞིའི་གཡུལ་དུ་སོང་བ་མདུན་དུ་བསྐོར་བ་བྱེད། བདུད་བཞིའི་གཡུལ་ལས་རྣམ་པར་རྒྱལ་གྱུར་ཅིག་ཨོཾ་སབྡ་རཏྣ་ཨ་བྷི་ཥི་ཙ་མི། གང་ཞིག་རིང་ཅིག་མཐོང་ནས་དྲན་པས་ཀྱང་། མི་ཤིགས་ཀུན་གཟིགས་ཕུན་ཚོགས་ཞབས་ལ་གསོལ་བ། རྒྱལ་བས་བྱིན་གྱིས་བརླབས་པའི་བཀྲ་ཤིས་རྫས། དམ་པས་དབང་བསྐུར་དགེ་ལེགས་འབར་གྱུར་ཅིག་ཨོཾ་ཨེ་ཏྲ་པ་ཏྲ་བེ་ཀ་བེ་མངྒ་ལ་ཝ་ཨ་བྷི་ཥི་ཙ་མི། དེ་ལྟར་གཟུངས་སྤྱི་དང་བྱེ་བྲག་གི་ཆོས་སྟོན་པ་སོགས་ཀྱི་སློབ་དཔོན་དང་བྱ་བའི་ཚུལ་རྗེས་སུ་གནང་བ་སྦྱིན་པའི་རིགས་དྲུག་རིགས་གསུམ་སྤྱི་དང་བྱེ་བྲག་གི་དཀྱིལ་འཁོར་དུ་དབང་བསྐུར་བ་སོགས་འཁོར་ལོས་སྒྱུར་བའི་གོ་འཕང་མྱུར་དུ་ཐོབ་པའི་སྐལ་བ་ཅན་དུ་བྱས་སོ། ངོ་ཡ་ད། དེ་ཡན་ཆད་ཀྱིས་ཨེ་ནི་སྤྱན་རས་གཟིགས་ཀྱི་ཕྱག་སྟོང་སྤྱན་སྟོང་གི་རྗེས་གནང་ཨེ་ནི་དུས་ཚིགས་ཁྱད་པར་ཅན། ཆོ་འཕྲུལ་ཆེན་མོའི་ད་ཚེས་15འི་དུས་ཆེན་ལ་ཡ་ཨེ་ནི་ཕུལ་ཡ་ལེགས་པར་ཟིན་བྱས་འདུག་དེ་མ་བསྒྲིགས་ནས་ཅིག་བཏོན་ཡོང་དུས་དེ་ཕྱི་རོལ་གཅིག་པ་མ་རེད། རང་སྡེ་ནང་པའི་གྲུབ་མཐར་ཆ་བཞག་ནས་གྲུབ་མཐའ་གོང་མ་གོང་མ་དེའི་དུས་གྲུབ་མཐའ་འོག་མ་འོག་མའི་འགལ་འདུ་བསྒྲིགས་ནས་ཡོང་བསྡད་ཡོད་རེད། འདི་དེ་ཆོས་རིག་ཐམས་ཅད་ཀྱི་ཤེས་རབ་འཕེལ་ཡག་དོན་དག་རེད་མ་གཏོགས་ཆགས་སྡང་སྐད་ཆ་མ་རེད། ལགས་སོ། གང་ཟག་བསྟན་བཅོས་ལས་བྱས་རྩོད་ལ་ཆགས་པའི་ཕྱིར། མ་མཛད་རྣམ་གྲོལ་ཆེད་དུ་དེ་ཉིད་བསྟན། གལ་ཏེ་དེ་ཉིད་རྣམ་པར་བཤད་པ་ན། གཞན་གཞུང་འཇིག་པར་འགྱུར་ན་ཉེས་པ་མེད་ཅེས་གསུངས་བཞག་པ་འདི་རེད་པ། ས་དེ་འདྲ་ཡིན་དུས་ཙང་ནས། ལྟ་གྲུབ་ཀྱི་ཐོག་ནས་མི་མཐུན་པ་ཡོད་རེད། རེད་དེ་ཡིན་ནའི། བསླབ་བྱ་རྒྱག་བྱམས་པ་དགོས་རེད། བརྩེ་བ་དགོས་རེད། བཟོད་པ་དགོས་རེད། ཆོག་ཤེས་དགོས་རེད། གཞན་ཕན་སྒྲུབ་དགོས་རེད་ཟེར་ཆོས་ལུགས་ཚང་མས་གསུང་གི་འདུག་བ། བྱས་ཙང་ང་ཚོ་མཐུན་སྒྲིལ་བྱེད་ཡག་གི་གཞི་རྩ་ཡོད་རེད་པ། ད་དེ་འདྲ་ཡིན་དུས། ད་འདི་གཉིས་པོ་དེ་འོ་ད་ངས་མ་ཤི་བར་དུ་བྱེད་ཀྱི་རེད། སྔན་མ་ནས་བཤད་བསྡད་ཀྱི་ཡོད། ཆབ་སྲིད་ཀྱི་ལས་ཀ་བྱེད་ཡ་ཟེར་དེ་ཚད་ཅན་རེད། ཁོ་དུས་ཚོད་གཅིག་ནས་ངས་བཞག་གི་རེད། སྔན་མ་ནས་བཤད་བསྡད་ཀྱི་ཡོད། ད་འོ་འདི་ཡིན་ནས་ངས་དེ་བསྒྲུབས་པ་རེད། ད་གོང་མ་གཉིས་པོ་དེ་ང་མ་ཤི་བར་དུ་སྒྲུབ་ཀྱི་རེད་ཟེར་ནས་སྔན་མ་ནས་བཤད་བསྡད་ཀྱི་ཡོད། ད་ཟླ་ཉིན་ནས་དེ་དངོས་སུ་ལག་ལེན་བཀལ་ནས་ད་ལོ་གཅིག་ཕྱིན་པ་རེད། གང་ལྟར་ཅིག་ང་ཚོ་ཆབ་སྲིད་ཀྱི་ལས་འགན་ནང་ལ་ཡང་འཐུས་ཤོར་ག་གེ་ཕྱིན་ཡོད་མ་རེད། ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱས། ང་རང་ཆ་བཞག་ན་བློ་བདེ་པོ་ཡོད། ཁྱེད་རང་ཚང་མ་ལོ་བློ་བདེ་པོ་བྱས་བཞུགས། བཀྲ་ཤིས་བདེ་ལེགས། གཞན་དག་གང་ཡང་མི་འདུག། འཁོར་ལོའི་ཐུགས་ཀྱི་ས་བོན་ནམ་མཁའ་ས་ག་གནོད་མཛེས་མོ་རྒྱལ་གཅིག་པ། ཞལ་ནས་འདོད་པ་རྒྱ་མཚོའི་དབུགས་དབྱུང་། ཁྱད་པར་གངས་ལྗོངས་ཆོས་ལྡན་མཁན་པོ། ནག་ཕྱོགས་ཀླ་ཀློའི་དཔུང་རྒྱལ་སེམས་མེད། མྱུར་དུ་འཇོམས་པའི་དགྲ་དང་གཉེན་མེད། མྱུར་དུ་ཞི་བའི་ཐུགས་རྗེ་ཐུགས་དགོངས། ཉོན་མོངས་གདོན་གྱིས་མྱོས་པའི་དབང་གྱུར། ལྟ་སྤྱོད་བདེ་བ་འདོད་པའི་སྙིང་རྗེ། མི་བཟད་འཁྲུལ་པའི་ཚོགས་རྣམས་ལམ་དུ། ཡོངས་སུ་བྱམས་བརྩེ་དགའ་བའི་དཔལ་ལ། རིང་ནས་མྱུར་དུ་གནང་བའི་འདུད་དོ། གཡོ་འགུལ་དཔུང་ཚོགས་རང་དབང་ཁང་ནས། དང་པོའི་ཕན་བདེ། ལོ་གསུམ་རྡོ་རྗེ་ཐུགས་དང་ལྷན་ཅིག་དེ་རིང་ང་ཚོ་གཞིས་བྱེས་འབའ་ཐང་སེར་སྐྱ་མི་མང་ཡོངས་ནས་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ནི་བརྟན་བཞུགས་ཀྱི་ཕུལ་ཐུབ་ཡག་གི་གོ་སྐབས་དེ་དང་བསྟུན་ཏེ་ནི་དེ་རིང་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ནི་མཛད་གཙོ་རྣམ་པ་རེད། དེ་ག་ནང་བཞིན་ལས་བྱེད་ཡོངས་ལ་ཨ་ནི་ང་རང་ཚོ་གི་ཞལ་ལག་ཅིག་དེ་འདྲ་ཕུལ་ཐུབ་ཡག་དང་། ལྷག་པར་དུ་དེ་དང་མཉམ་དུ་རྣམ་པ་ཚང་མ་ལ་ཐུགས་རྗེ་ལེགས་འབུལ་ཅིག་ཕུལ་ཡག་གི་དེ་གི་དགོས་དམིགས་དེ་ངས་དང་པོ་བསྡུས་ཙམ་ཅིག་ང་ཚོ་ངོ་སྤྲོད་ཞུས་པ་ཡིན་ན། ང་ཚོ་འབའ་ཐང་ཟེར་བ་དེ་སྤྱིར་བཏང་བོད་ཤར་ཕྱོགས་ཀྱི་མདོ་ཁམས་སུ་ཆགས་པའི་གི་ཡུལ་སྡེ་ཆུང་ཆུང་ཅིག་རེད། ཡིན་ན་ཡང་ཡུལ་སྡེ་ཆུང་ཆུང་དེ་ཡང་ཨ་ནི་ལོ་རྒྱུས་ཐོག་ནས་ཨ་ནི་བོད་རྒྱལ་ཁབ་ཀྱི་མངའ་འོག་ཁྲོད་ནས་མ་འདའ་ཞིག་ཡིན་པ་དང་། ལྷག་པར་དུ་ཨ་ནི་རྒྱལ་དབང་སྐུ་ཕྲེང་ལྔ་པ་གི་སྐབས་སུ་ཨ་ནི་འབའ་སྡེ་གི་དེའི་ནང་ལ་ཨ་ནི་དེའི་སྐབས་སུ་བོད་ཀྱི་སྲིད་ཀྱི་དབུ་ཁྲིད་འབའ་སྡེ་པ་དང་དགོན་པ་ཁག་གི་ནང་ལ་མཁན་པོ་བཏང་ཡག་དེ་དང་འབྲེལ་བའི་ཐོག་ལ་ཨ་ནི་འབའ་སྡེ་དེ་ཆོས་སྲིད་གཉིས་གང་གི་ཐོག་ནས་ནི་བོད་དགའ་ལྡན་ཕོ་བྲང་གཞུང་གི་འཛིན་སྐྱོང་རང་གི་འོག་ལ་བསྡད་ཡག་གི་ནི་སྡེ་ཆུང་ཆུང་ཅིག་ཡིན་པ་ཡིན་ཙང་། ཨ་ནི་དེ་རིང་ང་ཚོ་བོད་ཀྱི་ལོ་རྒྱུས་ཐོག་ལ་ནི་གཉན་འཕྲང་གི་དུས་སྐབས་དེ་ལ་བསྟུན་ཏེ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཨ་ནི་བརྟན་བཞུགས་ཀྱི་བསྟར་འབུལ་ཞུ་ཐུབ་པའི་ང་ཚོ་གོ་སྐབས་དེ་བྱུང་བ་རེད། དེ་དང་མཉམ་དུ་ཨ་ནི་ལས་བྱེད་ཡོངས་དེ་ང་ཚོ་བོད་མི་གི་སྒྲིག་འཛུགས་ཀྱི་གཞུང་ཡོངས་ཀྱི་ཨ་ནི་སྲི་ཞུ་བྱེད་མཁན་གྱི་ལས་ཀ་ག་རེ་ཟེར་བ་ལས་ཀྱི་སྣེ་མོ་བ་ཡོངས་རྫོགས་ཡིན་པ་ཡིན་ཙང་། ཨ་ནི་ང་ཚོ་སྡེ་ཆུང་ཆུང་དེ་གི་ང་ཚོ་གི་རེ་བ་དེ་ཡང་ཨ་ནི་ང་ཚོ་ཡི་ཅིག་མཛད་གཙོ་རྣམ་པ་དང་ལས་བྱེད་ཡོངས་ཀྱི་ཨ་ནི་བོད་ནང་གི་ཛ་དྲག་གནས་སྟངས་དེ་ལ་དམིགས་པའི་ཨ་ནི་ང་ཚོ་ཚང་མ་སེམས་ཤུགས་མ་ཆག་པ་མུ་མཐུད་དེ་ཨ་ནི་ང་གང་ཟེར་ནས་ནི་ང་ཚོ་གི་བོད་མི་རིགས་ཀྱི་བདེན་མཐའ་གསལ་ཡག་དེའི་ཐོག་ལ་ཨ་ནི་ཅིག་ཧུར་ཐག་གིས་ནི་སྲི་ཞུ་སྒྲུབ་ཐུབ་ཡག་དང་ལས་ཀ་བྱེད་ཐུབ་ཡག་ང་ཚོ་གི་རེ་བ་དེ་ཡིན། ཨ་ནི་ང་ཚོ་དེ་རིང་འདི་དང་མཉམ་དུ་ལ་ནི་ང་ཚོ་དེ་རིང་དཔལ་ལྡན་བཀའ་བློན་ཁྲི་པ་མཆོག་དང་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་རྣམ་པ་གཉིས་ལ་ཡང་ཨ་ནི་བཀའ་སློབ་ཐུང་ཐུང་རེ་ཞུས་ཡོད། དེ་མ་སོང་སྔོན་ལ་ཨ་ནི་ང་ཚོ་ཚོགས་ཆུང་གི་ཨ་ནི་ཚོགས་མི་ཁག་གི་ཨ་ནི་ལས་བྱེད་ཡོངས་རྫོགས་ལ་ཨ་ནི་མཇལ་དར་རེ་དང་ཐུགས་རྗེ་ལེགས་འབུལ་རེ་ཕུལ་རོགས་ཟེར་ནས་ང་ཚོ་ཚོགས་ཆུང་ཁག་ཚང་མ་ཁག་སོ་སོ་བགོས་ཏེ་དང་པོ་དེ་ཕུལ་རོགས་ཞུ་ཡ་ཡིན། ད་དེ་རིང་འབའ་ཐང་མངའ་རིས་ཞིང་ཁམས་བོད་གཞིས་བྱེས་གཉིས་ཀྱི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་ད་ལྟ་བོད་ནང་ལ་ཛ་དྲག་གནས་སྟངས་འགྲོ་བཞིན་པའི་དུས་སྐབས་འདིར་ བརྟན་བཞུགས་བསྟར་འབུལ་ཞུས་པ་དང་འབྲེལ་བའི་ཐོག་ནས་ད་རིང་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ། རང་དབང་ཅན་གྱི་སྡེ་ཚན་འགན་འཛིན་རྣམ་པ། དེ་ག་ནང་བཞིན་བཙན་བྱོལ་བོད་གཞུང་གི་གཞུང་ཞབས་ལས་བྱེད་ཡོངས་རྫོགས་ལ་གསོལ་ཚིགས་བསྟར་འབུལ་ཞུ་གི་ཡོད་རེད། དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། བརྟན་བཞུགས་བསྟར་འབུལ་གྱི་ལས་རིམ་འདིའི་ཐོག་ནས་ང་ཚོ་བོད་ཕྱི་ནང་གཉིས་ཀྱི་བོད་མི་གཉིས་སེམས་ཐག་ཉེ་རུ་འགྲོ་ཡ་དང་། བླ་སློབ་ཀྱི་འབྲེལ་བ་འདི་ཤུགས་ཆེར་འགྲོ་ཡ་གི་རྒྱུ་རྐྱེན་གཙོ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལྟ་བུ་ཡིན་པ་ཡིན་ན། འཛམ་བུ་གླིང་འདིའི་ཁྱོན་ཡོངས་ལ་ཡང་ཉི་མའི་འོད་ཟེར་ལྟ་བུའི་གི་མཛད་འཕྲིན་རྒྱས་པའི་གི་དུས་སྐབས་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་གཙོ་བོ་འདི་བརྟན་བཞུགས་བསྟར་འབུལ་ཞུ་ཡ་གི་ཆོ་གའི་ལས་རིམ་གཅིག་དང་། དེ་ལས་གལ་ཆེ་བ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་གང་ཡིན་པ་དེ་འགྲུབ་ཐུབ་ཡ་གི་འབད་བརྩོན་བྱེད་དགོས་ཡ་དེ་ཧ་ཅང་གལ་ཆེན་པོ་རེད། ལྷག་པར་དུ་བོད་ནང་ལོགས་ལ་ཡ་དཔའ་མཛངས་ཅན་གྱི་བོད་མི་ཚོས་ལས་འགུལ་སྤེལ་བཞག་པ་ལ་ཡ་བསྔགས་བརྗོད་དང་རྗེས་སུ་ཡི་རང་ཞུ་ཡ་དང་། ཨ་ནི་ད་ལྟའི་མུ་མཐུད་ནས་ལས་འགུལ་བོད་ནང་ལོགས་ཛ་དྲག་གནས་སྟངས་འགྲོ་བཞིན་པ་དང་བོད་མིས་ལས་འགུལ་སྤེལ་བཞིན་པ་དེ་གའི་དེ་ལ་ཡ་བསྔགས་བརྗོད་ཞུ་བ་དང་སྦྲགས་ནས། ང་ཚོ་བོད་པའི་བདེན་པའི་འཐབ་རྩོད་མ་ཟིན་གྱི་བར་དུ་བོད་གཞིས་བྱེས་གཉིས་ཀྱི་བོད་མི་ཚང་མ་ལོག་གིས་མུ་མཐུད་ནས་ལས་འགུལ་སྤེལ་དགོས་ཡ་དེ་གལ་ཆེན་པོ་རེད། སླར་ཡང་འབའ་ཐང་མངའ་རིས་ཞིང་ཁམས་ཀྱི་བོད་གཞིས་བྱེས་གཉིས་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཞུ་ཡ་ཡིན། མཛད་རིམ་གསུམ་པ་དེ་དཔལ་ལྡན་བཀའ་བློན་ཁྲི་པ་མཁས་དབང་བློ་བཟང་སེང་གེ་མཆོག་ནས་བཀའ་སློབ་ལམ་སྟོན་གནང་རོགས་ཞུ་ཡ་ཡིན། མང་གཙོ་ཀ་བ་གསུམ་གྱི་མཛད་གཙོ་བ་རྣམ་པ་དང་། རང་དབང་ལྡན་པའི་སྡེ་ཚན་ཁག་འགན་འཛིན་རྣམ་པ། སྲི་ཞུ་བ་རྣམ་པ། ཚང་མ་ལ་དེ་རིང་འབའ་ཐང་བརྟན་བཞུགས་ཚོགས་པ་ཁོངས་གཏོགས་ནས་ང་ཚང་མ་དེ་ཞལ་ལག་བཀྱགས་པ་དང་། དམིགས་བསལ་ང་ཚང་མ་ཁ་སང་མང་ཆེ་༸གོང་ས་མཆོག་ང་ཚོའི་བླ་ན་མེད་པའི་དབུ་ཁྲིད་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་བའི་སྐབས་ལ། གོང་ས་མཆོག་ནས་ཡིན་པ་ཡིན་ན་ཡང་ཐུགས་དགའ་བའི་ངང་ནས་འབའ་ཐང་གི་ལོ་རྒྱུས། འབའ་ཐང་ནས་ཆོས་སྲིད་གཉིས་ཀ་ཐོག་ནས་གནད་ཡོད་མི་སྣ་བྱུང་ཡོད་པ་དང་། ཆོས་དང་སྲིད་གཉིས་ཀ་ཐོག་ནས་བོད་དང་བོད་མིའི་ཆེད་དུ་ཐུགས་ཕན་གསོས་པའི་ཞབས་ཕྱི་ཞུ་ཐུབ་པ་བྱུང་ཡོད་རེད། ཨ་ནི་བོད་པའི་ལོ་རྒྱུས་ནང་ཡིན་པ་ཡིན་ན་ཡང་འཁོད་ཆོག་ཡག་གི་ཞབས་ཕྱི་ཞུ་བྱུང་ཡོད་རེད་བྱས་བསྔགས་བརྗོད་གནང་བ་འདི་ཚང་མས་མཁྱེན་གྱི་ཡོད་རེད། ས་ཆ་ཡིན་པ་ཡིན་ན་ཡང་ད་རྒྱ་ནག་དང་ཐག་ཉེ་བའི་ཟེར་ནའི་རེད། ས་མཚམས་རང་འཁེལ་ཡོང་དུས་སྐབས་ལ། ད་ལྟ་ད་བོད་ནང་ལ་ཛ་དྲག་པའི་གནས་ཚུལ་ལོ་རྒྱུས་ནང་ལ་ཡིན་པ་ཡིན་ན་ཡང་ང་ཚོའི་གནས་སྟངས་འདི་འདྲ་ཆགས་བསྡད་པའི་སྐབས་ལ། འབའ་པ་ཁོངས་གཏོགས་ཡིན་བྱས་མི་500་བཞུགས་སྒར་རྡ་རམ་ས་ལར་བཅར་བྱས། སྔོན་མ་ལོ་རྒྱུས་ནས་སྐུ་ཕྲེང་ལྔ་པ་ཐོག་ནས་སྐུ་ཕྲེང་རིམ་པ་དང་འབྲེལ་བ་ཡོད་པའི་གི་འབྲེལ་བ་དེ་མུ་མཐུད་ནས་གནས་ཀྱི་ཡོད་པ། སྔོན་མ་ནང་བཞིན་མི་མང་ལ་ཡིན་པ་ཡིན་ནའི་ལྷག་བསམ། ཆོད་སེམས། ད་ག་ནང་བཞིན་རྩ་དོན་ཆེད་དུ་ཞབས་ཕྱི་ཞུ་ཡ་ལ་སྙིང་སྟོབས་ཡོད་པ། འདི་ལོ་རྒྱུས་ཐོག་ནས་གསལ་པོ་ཞེ་དྲག་ཆགས་ཡོང་གི་ཡོད་རེད། ཨ་ནི་ཁ་སང་བརྟན་བཞུགས་ཕུལ་བའི་སྐབས་ལ། འབའ་ཐང་གི་ལོ་རྒྱུས་ལྡན་པའི་སྐོར་ནས་གསལ་པོ་ཞེ་དྲག་བྱུང་སོང་། དེ་ད་ལྟ་ཡིན་པ་ཡིན་ན་ཡང་དམ་བཅའ་སྔོན་མ་ཡོད་པ་ནང་བཞིན་དམ་བཅའ་བསྐྱར་དུ་བཞེས་པ་འདི། འདི་ཆེད་མངགས་བཞུགས་སྒར་རྡ་རམ་ས་ལ་ཕེབས་བྱས་སྐུ་ཕྲེང་14་པ་ཆེན་པོ་མཆོག་ལ་བརྟན་བཞུགས་ཕུལ་བ་འདི། སྤྱི་ཡོངས་ནས་བསྔགས་བརྗོད་ཞུ་དགོས་པ་ཞིག་དང་། ཨ་ནི་ད་ལྟའི་དམིགས་བསལ་ཛ་དྲག་གི་གནས་ཚུལ་འདི་སྐབས་ལ། གོང་ས་བརྟན་བཞུགས་ཕུལ་ཡ་དང་གོང་ས་མཆོག་ཐོག་ནས་ཡིན་པ་ཡིན་ན་ཡང་ཐུགས་དགྱེས་པའི་ངང་ནས་བཀའ་སློབ་བཟང་པོ་གནང་བ་འདི་ང་རང་བསམ་པ་ལ་ཡག་པོ་ཞེ་དྲག་བྱུང་ཤག་ཨ་ནི་ད་རིང་འདི་བརྟན་བཞུགས་ཚོགས་མི་ཚོ་གིས་ང་ཚོ་ལ་ཞལ་ལག་ཕུལ་བྱས་འདིར་ཕེབས་པ་འདི། འདི་ཡང་ཁ་གསོ་གི་རེད། འབའ་ཐང་གི་མི་མང་ཐོག་ནས་གཞུང་ལ་ཡིན་པ་ཡིན་ན་ཡང་ བོད་མི་སྒྲིག་འཛུགས་འདི་ལ་ཡིན་པ་ཡིན་ནའི་ཡང་བརྩི་མཐོང་ཡོད་པའི་གི་རྣམ་པ་རེད། འདི་གནང་བ་ཐད་ལ་དེ་བརྟན་བཞུགས་ཕུལ་མཁན་གྱི་གོ་སྒྲིག་ཚོགས་ཆུང་འདི་གའི་སྐུ་ལས་ཞེ་དྲག་བསྐྱོན་ཡོད་རེད། ཚང་མ་ལ་ནི་བཀའ་ཤག་ཚབ་ཞུས་བྱས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན།